སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་བཞིན་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་བཞིན་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་མ་ཡིན་གྱི་དབང་པོ་དང་། རྒྱལ་ཆེན་སྣ་ཚོགས་ཆོས་ཀྱི་མཆོག་རྣམས་སྦྱང་བར་བྱེད་པ་རྣམས། སངས་རྒྱས་གསུང་ཀུན་རབ་ཏུ་ཤེས་ཤིང་བདེ་བའི་རྒྱུ་རུ་གྱུར་པ། དེ་དག་བཤེས་ཀྱི་དམ་པའི་བཤེས་གཉེན་གཅིག་ནི་དེ་བཞིན་གཤེགས། དེ་བས་ཀྱང་ཤེས་ཡོན་ཏན་རིན་ཆེན་ཟད་པའི་གཏེར་གྱུར་པ། དེ་བཞིན་གཤེགས་པ་དེ་ལ་མཆོག་ཏུ་དད་ཅིང་གུས་པ་ཡིས། དེ་བས་ལྷག་པའི་བསྙེན་རྫོགས་གཞན་དག་ཅུང་ཟད་ཡང་མེད་པས། དབང་པོའི་མདའ་ནི་ལེགས་པར་བཏུད་ལ་ཐུབ་པའི་གསུང་ཉིད་ཀྱིས། སྟོན་པའི་ཞལ་ནས་བྱུང་བ་འཆི་མེད་ལྷ་དང་ཀླུ་སོགས་སྐྱེ་བོའི་ཚོགས་རྣམས་བཀྲ་ཤིས་ཀྱི། འབྱུང་གནས་གསུམ་དང་ཕྱོགས་བཅུའི་གངས་ཅན་འདི་ནི་ལུས་ཅན་ཀུན་གྱི་རྣ་བའི་བདུད་རྩི་དང་། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པར་གྱིས། རྒྱུད་རྣམས་ཉིད་སངས་རྒྱས་གསུང་དང་སྤྱི་བོས་བླངས་ཏེ་རབ་ཏུ་མཉེས་པར་བྱ་བའི་རིགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་རྣམས་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་དེ་ཡང་ནི། མདོ་ལས། སེམས་ཅན་དོན་དུ་བདག་གིས་སྔོན། དཀའ་བ་གང་ཞིག་སྤྱད་གྱུར་པ། བདག་གི་བདེ་བ་བཏང་བ་ཡིས། བསྟན་པ་ཡུན་རིང་འབར་གྱུར་ཅིག་ཟེར་ནས། བཅོམ་ལྡན་འདས་ཁོ་རང་གིས་ཨེ་ནི། སྔོན་སློབ་པ་ལམ་གྱི་གནས་སྐབས་ནས་ད་ཐོག་མར་ཨེ་ནི་ཐུགས་བསྐྱེད། དེ་ནས་ཨེ་ནི་བྱ་དཀའ་བའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བས། གྲངས་མེད་གསུམ་གྱི་བར་དུ་བའི་ཚོགས་བསགས་ནས། མཐར་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་པ་ཅིག་ཡིན་པ་ཡིན་དུས་ཙང་ནས། དེ་འདྲའི་འདྲ་བའི་ད། དག་པའི་ཤན་འབྱེད་པའི་བྱང་ཆུབ་ཀྱི་སེམས་ཀྱི་སྙིང་སྟོབས་ཀྱིས་དྲངས་པའི་སྤྱོད་པ་མཐའ་ཡས་པ་ད་དེ་འདྲ་ཞིག་གི་བུ་གའི་ད་བསླབས་ནས། ཨ་ནི་ད་ང་ཚོ་ལ་མངོན་པར་རྫོགས་པ་ད་སངས་རྒྱས་པའི་ང་ཚོ་ད་མཛད་པ་མཛད་ནས། དེ་འདྲ་འདྲ་བའི་ད་བདེན་པའི་མཐུ་ལ་བརྟེན་ནས་ཨ་ནི་སྟོན་པ་རང་ཉིད་ཀྱི་ལུང་རྟོགས་ཀྱི་བསྟན་པ་དེ་རྒྱས་པར་གྱུར་ཅིག་ཟེར་ནས་བདེན་ཚིག་རུ་གསུངས་པ་ཡིན་པ་རེད། ད་དེ་བཞིན་དུ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ནི། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས། བྱས་ནས་བ་ད་ཡིན་ནི་ཇི་སྐད་གསུངས་པ་ནང་བཞིན་གྱི། དེ་བཞིན་དུ་ཡིན་ནི། བརྟེན་ནས་འབྱུང་བའི་དེ་ཉིད་གསལ་མཛད་པ། ཐུབ་པའི་ལུགས་བཟང་སྐྱེ་བ་ཐམས་ཅད་དུ། ལུས་དང་སྲོག་ཀྱང་བཏང་ནས་འཛིན་པ་ལ། སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར་ཅིག། འདྲེན་པ་མཆོག་དེས་དཀའ་བ་དཔག་མེད་ཀྱིས། ནན་ཏན་སྙིང་པོར་མཛད་ནས་བསྒྲུབས་པ་ནི། ཐབས་གང་ཞིག་གིས་འཕེལ་བར་གྱུར་སྙམ་ན། རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག་ཟེར་ནས། འོ་ད་ཇི་སྐད་གསུངས་པ་ནང་བཞིན་བྱས་ནས་ད་ག་ད་སངས་རྒྱས་ཀྱི་ཆོས་ཨ་ནི། རང་དང་གཞན་ཟེར་ནས་ཕྱོགས་རིས་ཕྱེ་ཡ་མེད་དེ་པ། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་ད་ཆེད་དུ་ཨེ་ནི་བུ་གའི་ད་ང་ཚོ་ཕན་པའི་སེམས་སྐྱེ་ཡ་ཅིག་ད། ད་ཕན་པ་སྒྲུབ་སྟངས་དེ་ཡང་ཨེ་ནི་རང་རང་སོ་སོའི་བུ་གའི་ད་སེམས་རྒྱུད་ཀྱི་བུ་གའི་ཞི་བདེ་དཀྲུག་མཁན་དེ་ནི་ཉོན་མོངས་ཟེར་ཡ་ཅིག་ཡིན་དུས་ཙང་ནས་ཉོན་མོངས་ལ་གཉེན་པོ་བསྟེན་ནས་ཨེ་ནི་སེམས་རྒྱུད་བཅོས་ཐབས་གསུངས་བསྡད་ཡ། དེ་ཡང་དད་པ་གཅིག་པུས་ཨེ་ནི་སྤྱོད་པ་མ་ཡིན་པ། རྣམ་པར་དཔྱོད་པའི་ཤེས་རབ་ཀྱིས་རྟེན་ཅིང་འབྲེལ་པར་འབྱུང་བའི་ཚུལ་བསམ་ནས་དེའི་ཐོག་ནས་ད་ཉོན་མོངས་གཅོད་ཡག་ཅིག་གསུངས་བསྡད་ཡག་གི་ད་ཆོས་ཚུལ་དེ་འདྲ་ཞིག་ཡིན་པ་རེད། ད་འོ་དེ་འདྲ་འདྲ་བའི་ཆོས་ཚུལ་དེ་ད་ག་ད་འོ་ཡིན་ནི་སྔར་ད་སངས་རྒྱས་ཀྱི་བསྟན་པ་བོད་ཀྱི་དར་ཁྱབ་བྱུང་མྱོང་བ། ད་དཔེར་ན་བོད་དང་རྒྱ་ནག་དང་ཧོར་གྱི་ཡུལ་དང་། ད་ཡིན་ནི་ཝེ་ནམ། ཀོ་རི་ཡ། ད་ད་ག་ནང་བཞིན་གྱི་ཡིན་ནི་ག་སོགས་རུ་གི་འབར་མ་དང་། ཨེ་ནི་ཐའི་ལན་ལ་སོགས་ཀམ་བོ་ཌི་ཡ་ལ་སོགས་པ་ཅིག་ད་ག་ནང་བཞིན་གྱི་ཡིན་ནི་ཤྲི་ལང་ཀ། འོ་ད་དེ་ཚོའི་ཡུལ་གྲུ་དེ་དེ་སྔར་སངས་རྒྱས་ཀྱི་ཆོས་ཀྱི་ད་ཁྱབ་གདལ་ཆེན་པོ་བྱུང་བསྡད་པའི་ཆ་ཞིག་འདུག་སེ་ཡིན་པ་རེད། འོ་དེ་ཨེ་ནི་ཡུལ་གྲུ་དེ་དེ་ནང་ནས་ཡུལ་གྲུ་འགའ་ཤས་ལ་ཡ་དཔེར་ན་རྒྱ་ནག་ལྟ་བུ་ཆ་བཞག་ན་རྒྱ་ནག་སྐམ་ས་ཆེན་པོ་ལྟ་བུ་ཆ་བཞག་ན་ད་ཞེ་པོ་ཅིག་གི་ད་ཉམས་ཆག་ཕྱིན་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་བསྟན་པ་ཕར་ཁ་སང་ཁྱབ་ཀྱང་ཉམས་པར་གྱུར་པའི་ད་ཕྱོགས་ད་དེ་འདྲ་བོ་རེད། ཡང་ཅིག་དེ་སྔ་ད་སངས་རྒྱས་ཀྱི་ཆོས་བོད་སྐད་མ་དར་སའི་ད་ཡུལ་གྲུ་ད་དེར་སྐད་ས་ཅིག་ ནུབ་ཕྱོགས་རྒྱལ་ཁབ་ཀྱི་ཡུལ་གྲུ་ཁག་དེ་འདྲ་ལ་ཡང་ཅིག་སངས་རྒྱས་ཀྱི་ཆོས་ལ་དོ་སྣང་གསར་པ་ཞིག་སླེབས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་བོད་ཀྱི་ད་སངས་རྒྱས་ཀྱི་ཆོས་སྔར་ནས་ཡོད་བསྡད་པའི་ད་ཡུལ་གྲུ་འདི་དེ་སོ་སོ་ཕ་མེས་ཀྱི་ད་ཆོས་དེ་ནང་པའི་ཆོས་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་ད་འདི་ནི་ཅིག་ཉམས་པ་སོར་ཆུད་བྱ་ཟེར་མཁན་དེ་ཁོ་རྒྱུ་མཚན་ལྡན་པ་རེད། དེ་ལ་དཀའ་ངལ་གང་ཡང་མེད་པ་རེད། ས་དེ་འདྲ་ཡིན་དུས་ད་དེ་རིང་དེ་ད་རྒྱ་རིགས་གང་ལྟར་ཐའེ་ཝན་གྱི་ད་ཁྱེད་རང་ཚོ་ནི་ཆོས་གྲོགས་ཚོ་ལ་ཡ་ད་ག་སོག་རིག་པའི་ཆོས་འཆད་སྤེལ་བྱེད་ཡ་འདི་ཨ་ནི་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་ལ་ཡ་ད་དེ་བསྟན་པ་ཡ་སྤེལ་ཡག་གི་ཞུ་བ་རེད། ད་གང་ལྟར་བསྟན་པ་ཉམས་གསོ་བྱེད་ཡ་ཅིག་གི་ད་ག་སོག་རེད་དོན་ཚན་རུ་ཆགས་བསྡད་ཡོད་རེད། དེ་འདྲ་ཡོད་ད་ལས་འགུལ་ཆགས་བསྡད་ཡོད་རེད། བྱས་བྱས། ད་ཁྱེད་རང་ཚོ་འདི་དེ་ཕ་མེས་ནས་ད་སངས་རྒྱས་ཀྱི་ཆོས་བྱེད་མཁན་ཅིག་སྤྱི་ཡོངས་ཀྱི་ཐོག་ནས་ད་སྤྱི་ཡོངས་ཀྱི་ཐོག་ནས་བཤད་པ་ཡིན་ན་ད་རྒྱ་མི་ཚོ་གང་ལྟར་ཅིག་ཕ་མེས་ནས་ད་སངས་རྒྱས་ཀྱི་ཆོས་ཤུགས་ཆེན་པོ་ཡོད་བསྡད་པ་ཆགས་དེ་འདྲ་ཡིན་པ་ཡིན་དུས་ཨ་ནི། ད་སོ་སོའི་ཕ་མེས་ཀྱི་ཆོས་ལ་ཡང་བདག་པོ་རྒྱབ་པ་ནང་བཞིན་རེད། ས་དེ་དཀའ་ངལ་གང་ཡང་མི་འདུག་བ། བྱས་ཙང་ཡིན་ནི་ངའི་ངོས་ནས་ཆ་བཞག་ནས་ཅིག་ད་སངས་རྒྱས་ཀྱི་ཆོས་ཕ་མེས་ནས་ད་སངས་རྒྱས་ཀྱི་ཆོས་ཀྱི་རྗེས་སུ་ཞུགས་མཁན་ཅིག་ཡིན་དེ་ངས་ཚོ་ལ་ཅིག་ཆོས་ཕར་ངོ་སྤྲོད་བྱེད་དུས་ཙང་ནས་དེ་མི་བདེ་བ་དང་དཀའ་ངལ་གང་ཡང་མེད་པ་རེད། ད་དེ་སྔ་སངས་རྒྱས་ཀྱི་ཆོས་མ་དར་སའི་ད་ཡུལ་གྲུ་ཚོའི་ཡུལ་གྲུའི་ནང་ནས་ཡང་ཅིག་སངས་རྒྱས་ཀྱི་ཆོས་ལ་ཡང་དོ་སྣང་བྱེད་མཁན་དེ་འདྲ་ད་ཡོང་བསྡད་ཡོད། དཔེར་ན་ད་ལྟ་ཡང་ད་ཅིག་ཡུ་རོབ་ཡིན་ནའི་རེད། ཨ་མེ་རི་ཀ་ཡིན་ནའི་རེད། ད་ཨི་ཟི་རལ་ཡིན་ནའི་རེད། དེ་འདྲའི་གི་ད་དེ་དོ་སྣང་བྱས་ནས་འདི་ད་སླེབས་བསྡད་ཀྱི་ཡོད་རེད། ད་ཁྱེད་རང་ཚོ་དེ་ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། ད་སོ་སོ་ཕ་མེས་ཀྱི་ཆོས་དེ་སངས་རྒྱས་པའི་ཆོས་ཆགས་ཡོད་མ་རེད། ཡང་ན་ད་ཡེ་ཤུའི་ཆོས། ཡེ་ཤུ་མ་ཤི་ཀའི་ཆོས། ཡང་ན་ཡིན་ནི་འཇུའུ་གི་ཆོས། ཡང་ན་ཡིན་ནི་ཅིག་ག་ཞུ་དགོས་རེད། ཡང་ཅིག་ཁ་ཆེའི་ཆོས་དེ་འདྲའི་ཕན་ཡོན་ཐོགས་ཁག་པོ་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་སོ་སོ་ཕ་མེས་ཀྱི་ཆོས་ག་རེ་ཡིན་པ་ཡིན་ནའི་ད། ད་ཡང་འདི་སྤྱི་ཡོངས་ཀྱིས་བཤད་པ་ཡིན་ན་ཕ་མེས་ཀྱི་ཆོས་དེ་ག་ད་ཁོ་བྱས་བཞག་ན་བསྟན་པ་རེད། ད་ཡིན་ན་ཡང་མི་གཅིག་ད་ས་ཡ་མང་པོའི་ནང་ལ་ཡང་སོ་སོའི་ཁམས་དང་མོས་པའི་ཁྱད་པར་ལས་ཅིག་ད་སོ་སོའི་ཆོས་འདི་དེ་ཙམ་གྱིས་ཅིག་སེམས་ལ་ཡ་ཅིག་ཡང་བོད་ཀྱི་འགྱུར་བ་རུ་ཤ་མ་ཐེབས་བྱས་བྱས། ཨ་ནི་ཅིག་སངས་རྒྱས་ཀྱི་གྲུབ་མཐའི་ནང་ལ་ཡ་ཅིག་ད་བསམ་བློ་བཏང་མང་པོ་བརྗོད་པ་ཡིན་ན་ཡང་ཅིག་དེའི་དོ་སྣང་སླེབས་བསྡད་པ་འདྲ་ཏན་ཏན་ཡོད་མདོག་ཁ་པོ་རེད། དེ་འདྲ་ཡིན་པ་ཡིན་ན་ནི་ཨ་ནི་ཡང་སོ་སོས་ད་བསམ་བློ་ཏན་ཏན་བཏང་བསམ་བློ་ནན་ཏན་བཏང་། ཨ་ནི་ད་སངས་རྒྱས་ཀྱི་ཆོས་ལ་ཡང་དོ་སྣང་བྱས་དོ་སྣང་བྱས་པ་ལ་བྱེད་སྟངས་ཕལ་ཆེར་ཁག་གཉིས་ཡོང་སྲིད་ཀྱི་རེད་པ། སོ་སོ་ཕ་མེས་ཀྱི་རྩ་བའི་ཆོས་དེ་སོ་སོ་རང་ཕ་མེས་ཀྱི་ཆོས་ད་ག་ཉམས་ལེན་བྱས་རྩ་བ་རུ། དེའི་སྒང་ལ་ཡ་ཅིག་སངས་རྒྱས་ཀྱི་ཨ་ནི་ཅིག་ལྟ་གྲུབ་ཀྱི་ནང་ནས་ཅིག་ད་གི་སོ་སོའི་ཕ་མེས་ཀྱི་ཆོས་དེ་དང་གི་མཐུན་ཕྱོགས་མཐུན་ཕྱོགས་ཡོད་བསྡད་པ་དེ་དེ་ནི་ཉམས་ལེན་བྱས་སྣོན་པ་བརྒྱབ། དེ་བྱས་ནས་ཡང་ཡག་པོ་འདུག་ག་ད་ཡང་ཅིག་ད་སངས་རྒྱས་ཀྱི་ཆོས་ཕར་གཏིང་ཟབ་པོ་ཞིག་སྒང་ནས་ཕྱིན་པ་ཡིན་ན་ཨ་ནི་སོ་སོ་སོ་རིགས་གཅིག་རྐང་འཛིན་སོགས་བྱེད་ཡ་རེད། དཔེར་ན་འཇིག་རྟེན་བཀོད་པ་པོ། འཇིག་རྟེན་བཀོད་པ་པོའི་ད་ག་ཞུ་དགོས་རེད། ལྟ་ཚུལ་སོགས་ལ་ད་འཇིག་རྟེན་བཀོད་པ་པོ་འདོད་པའི་ཨ་ནི་ལྟ་བ་དེ་དང་ཨ་ནི་རྟེན་འབྱུང་གི་ད་ལྟ་བ་གཉིས་པོ་དེ་ཕལ་ཆེར་མཉམ་དུ་འགྲོ་དུས་ཡང་ཁག་པོ་རེད། ས་དེ་འདྲ་ཡིན་དུས་ཡང་ཁོ་རང་ཅིག་ཨོ་ཁེ་ཡི་གེ་པིའུ་ཞིག་ལ་བྱེད་མ། ཧ་ནུ་མན་ཏ། ཧ་ནུ་མན་ཏ་འདུག་ག་ཡིན་ནོ། ཧ་ནུ་མན་ཏ་ཞིབ་འཇུག་ཞིག་ཡིན་ད། རྒྱ་གར་ལྷ་ཞིག་འདུག་ག་ཧ་ནུ་མན་ཏ། ཁྱེད་རང་ཚོ་འདི་ཡ་རེད་ག་རེད། ག་ས་སི་བ་ས་ག་ས་སི་བ། ད་ཐང་སན་བླ་མའི་རོགས་པ་པིའུ་གི་ག་ས་སི་བ་མ་རེད་སི་བ། ག་ཨོ་ཁོའི་གི་དེ་རེད། ཁྱེད་ཚོ་ཐང་སན་བླ་མའི་རྗེས་འབྲང་ཚོ་ག་འདྲ་ཞིག་འདུག་མ་ལྟ་གི་འདུག་བ། 他在看他是把他的弟子到底在做些什么。唐僧。 ཨེ་ཡ། བྱས་བྱས། བྱས་ཙང་ཡིན་ཡང་སོ་སོ་ད་དེ་བསམ་བློ་ཏན་ཏན་བཏང་དགོས་རེད་ཤག་བསམ་བློ་ཏན་ཏན་བཏང་ནས་ད་སོ་སོས་ཅིག་ད་ ད་ཕ་མེས་ཀྱི་ཆོས་ཀྱི་ནང་གི་ལྟ་ཚུལ་ཁ་ཤས་ད་ཅིག་སོ་སོའི་སེམས་ལ་ཡ་ཅིག་ད་གི་ཟིག་ཕ་གི་ག་སོགས་ཕ་གི་རན་པོ་རུ་ཞིག་མེད་པ་ཆགས། དེ་འདྲའི་གི་ཐོག་ནས་ཡང་ཅིག་སངས་རྒྱས་ཀྱི་ཆོས་ཀྱི་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་སེམས་ལ་ཡ་ཅིག་ད་ག་སོགས་ཕ་གི་ངན་ལང་སྒོ་གསུམ་གྱི་བསམ་བློ་ག་འདྲ་བཏང་པ་ཡིན་ནའི་ད་དེ་ཡང་འཕྲོད་ཆས་སུ་ཅིག་ཡོད་པ་ཡིན་ན་ད་ཡང་ད་གནས་ཚུལ་ཁག་ཁག་རེད། ཨ་ནི་ཡིན་ན་ཡང་ད་ནམ་རྒྱུན་རྟག་པར་དེ་བཤད་དེ་སོ་སོ་ཕ་མེས་ཀྱི་ཆོས་དེ་ལ་ཡང་བརྩི་བཀུར་བྱེད་ཡ་དེ་གལ་ཆེན་པོ་རེད་ཟེར་ནམ་རྒྱུན་རྟག་པར་བཤད་དེ་ཡ་དེ་འདྲ་རེད་བ། འོ་འདུག་ཟེར་ནས་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས་འོ་ད་གསུང་ཡག་ལ་དེ་འདྲ་ཡིན་པ་རེད། ད་བྱས་ན། སྔར་ནས་ད་ཕ་མེས་ནས་མར་ད་ནང་ཆོས་ཡིན་དེ་ངས་ཁྱེད་རང་ཚོ་ལ་ཡ་ད་ཕ་ག་སོགས་རེད། སོ་སོའི་ད་ཕ་མེས་ཀྱི་གཅེས་ནོར་ད་དེ་ནི་བདག་པོ་རྒྱབ་ཡ་ད་སོ་སོའི་ལས་འགན་རུ་ཅིག་མེད་དུས་ཙ་ནས་ད་དེ་ཁྱེད་རང་ཚོ་ད་ང་ཚོ་ཕ་མེས་ཀྱི་གཅེས་ནོར་དེ་ངོ་སྤྲོད་བྱེད་ཀྱི་ཡོད་རེད། ད་ཡང་ཅིག་སྔར་ད་ཅིག་སངས་རྒྱས་ཀྱི་ཆོས་མེད་མཁན་གྱི་གྲོགས་པོ་ཚོ་ལ་ཡ་ད་སངས་རྒྱས་ཀྱི་ཆོས་འདི་འདྲ་ཞིག་རེད་ཟེར་ནས། ད་འདི་ནང་ནས་ཅིག་གྲོགས་རོགས་ཁ་ཡ་འདུག་ནས་ཞེས་ཡང་གྲོགས་རོགས་ཁ་ཡ་མེད་ནས་ཕར་བཞག་བྱས། ད་འདུག་སེ་ཞུ་གི་ཡོད་ད། ཨ་ནི་གཉིས་ནས་ཡང་ང་རང་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཡ་ཆོས་ལུགས་ཕན་ཚུན་མཐུན་སྒྲིལ་དགོས་ཡ་དེ་ད་ཞེ་པོ་གལ་ཆེན་པོ་རེད། ཆོས་ལུགས་མཐུན་སྒྲིལ་ཡོང་ཡ་ཟེར་ཡ་དེ་ཆོས་ལུགས་གཅིག་གཅིག་གི་མི་གཅིག་གི་ཁྱད་ཆོས་རུ་ག་རེ་ཡོད་པ་ཅིག་ཤེས་པ་བྱུང་ན་ཨེ་ནི་བརྩི་བཀུར་སླེབས་ཀྱི་རེད། བརྩི་བཀུར་སླེབས་ན་མཐུན་སྒྲིལ་སླེབས་ཀྱི་རེད་བ། ད་ད་རིང་མར་ཞུ་ཡག་གི་ཆོས་དེ་ཨེ་ནི་བསྟན་པ་འདི་ལ་སྟོན་པ་གཉིས་པ་དུ་གྲགས་པ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས་མཛད་པའི་ད་བསྟོད་ཚོགས་ཀྱི་ནང་གི་ཆོས་དབྱིངས་བསྟོད་པ་ཟེར་ཡ་ད་དེ་མ་ཨེ་ནི་ལུང་རྒྱུན་གྱི་སྟེང་ནས་བཤད་པ་ཞུ་གི་ཡོད། ད་བསྟོད་པ་འདི་གྲུབ་ནས་ད་དེ་ནས་གང་ཞིག་འཁོར་བའི་རྒྱུར་གྱུར་པ། དེ་ཉིད་སྦྱང་བ་བྱས་པ་ལས། དག་པ་དེ་ཉིད་མྱ་ངན་འདས། ཆོས་ཀྱི་སྐུ་ཡང་དེ་ཉིད་དོ་ཟེར་ཡ། ད་དེ་གི་གང་ཞིག་འཁོར་བའི་རྒྱུར་གྱུར་པ་ཟེར་ཡ། ད་གང་ཞིག་འཁོར་བའི་རྒྱུའམ། ད་དྷཱ་ཏུ་ཟེར་ཡ་དེ་ཕལ་ཆེར་རང་བཞིན། རྒྱུ་རང་བཞིན་དེ་འདྲ་འགྲོ་གི་མེད་འགྲོ། བྱས་ད་དེ་གི་ཕལ་ཆེར་རྒྱུའམ་རང་བཞིན། རང་བཞིན་དུ་གྱུར་པ་ཟེར་ནས་ད། ཁ་སང་བཀའ་མོལ་བྱུང་ནང་བཞིན་རེད། འདིའི་སྐབས་ལ་ཡ་ཨེ་ནི་ཆོས་དབྱིངས་ཟེར་ཡ་གི་གོ་ས་དེ་ཁ་སོར་བུ་གཉིས་བྱས་ནས་བསྟན་པ་སྟོང་ཉིད་དེ་གཅིག་བྱས། དེའི་རྟེན་སེམས་རང་བཞིན་གྱིས་འོད་གསལ་བ་དེ་གཅིག་བྱས། ད་དེ་གཉིས་ཀ་ལོག་ལ་ཡ་ད་ཕལ་ཆེར་གོ་གི་ཡོད་རེད། གོ་ཕལ་ཆེར་གཉིས་ཆ་ལོག་ལ་ད་སྦྱར་ནས་བསམ་བཏང་དགོས་ཡ་ཅིག་ཆགས་ཀྱི་འདུག་བ། བྱས་ཙང་ཀ་དེ་འདྲ་ཡིན་དུས་ད་བསྟན་པ་ཆོས་དབྱིངས་ལ་སྦྱར་ཡིན་ན། ད་སྲིད་པ་འཁོར་བ་ཟེར་དེ་ཡ་དེ་རང་བཞིན་གྱིས་སྟོང་བ་ཡིན་པ་རེད། ད་སྲིད་པ་འཁོར་བ་རང་བཞིན་གྱིས་སྟོང་པ་དེ་ཡག་པོ་ཅིག་ད་ཤེས་ནས། ཨེ་ནི་དེའི་བུ་གའི་ད་གོམས་པ་ཀློང་དུ་གྱུར་ཡོང་དུས་ཙང་ནས་ཨེ་ནི་མྱང་འདས་ཟེར་གྱི་ཡོད་རེད། རེད་བ། ད་འཁོར་བའི་རང་བཞིན། སྲིད་པ་འཁོར་བའི་རང་བཞིན། རང་བཞིན་སྟོང་པ་ཉིད་ཟེར་ཡ་དེ་ཤེས་ནས། ཨེ་ནི་རང་བཞིན་སྟོང་པ་ཉིད་དེ་ལ་ཡ་ད་ཕར་གོམས་འདྲིས་ཀྱི་ཐོག་ནས་དེའི་གོམས་པ་ཀློང་དུ་གྱུར་ཡོང་དུས་ཙང་ནས། འཁོར་བའི་རང་བཞིན་རང་བཞིན་སྟོང་པ་དེ་ལ། སྟོང་པ་དེ་མ་རིག་པའམ་སྟོང་པ་དེ་ལ་ཕྱིན་ཅི་ལོག་ཏུ་འཛིན་པའི་དབང་གིས་ད་འཁོར་བའི་སྡུག་བསྔལ་ཡོང་བསྡད་ཡ་དེ་ཨེ་ནི་གང་ལྟར་ཅིག་ག་སོགས་རེད་པའི་འཁོར་བའི་རྩ་བ་བྱེད་མཁན་གྱི་མ་རིག་པ་ཟེར་ཡ་དེ་ཨེ་ནི་རིག་པ་ཡེ་ཤེས་སྐྱེས་པའི་སྒོ་ནས་མ་རིག་པ་དེ་ཕར་སྤངས་ཡོང་དུས་ཨེ་ནི་ག་སོགས་རེད་པའི་འཁོར་བ་རང་བཞིན་གྱིས་སྟོང་བ་ཟེར་ཡག་གི་རང་བཞིན་རྣམ་དག་དེའི་དབྱིངས་ལ་ཡ། ཨེ་ནི་གློ་བུར་གྱི་དྲི་མ་དེ་ཡི་དེ་གཉེན་པོ་སྐྱེས་པའི་སྟོབས་ཀྱིས་བཅོམ་ནས་ཕར་ཟད་ནས། ཁོ་ར་བ་གི་དག་པ་གཉིས་ལྡན་དུ་ཞིག་ཆགས་འདུག་བ། རང་བཞིན་རྣམ་དག་རང་བཞིན་མྱང་འདས་ཟེར་དེ་ཡ་དེ་གང་ལ། ཨེ་ནི་གློ་བུར་བའི་སྐྱོན་གཉེན་པོ་སྐྱེས་པའི་སྟོབས་ཀྱིས་བཅོམ་པའི་བྲལ་བའི་ཁྱད་པར་ལྡན་ཡོད་དུས་ཙང་ནས་དེ་ལ་མྱང་འདས་ཟེར། ཟེར་དེ་འདྲ་ཡིན་དུས་གང་ཞིག་འཁོར་བའི་རྒྱུར་གྱུར་པ། འཁོར་བའི་རྒྱུའམ་ད་འཁོར་བའི་རང་བཞིན། རང་བཞིན་གྱིས་སྟོང་བ། ད་དེ་ཉིད་སྦྱང་བ་བྱས་ཟེར་ཙ་ནས་ད་སྟོང་པ་ཉིད་སྦྱངས་ཟེར་རོ། ཟེར་ཙ་ནས་ད་སྟོང་པ་ཉིད་དོན་མངོན་དུ་མ་གྱུར་བ་མངོན་དུ་བྱེད་ཡ་ལ་སྟོང་ཉིད་སྦྱང་བ་ཟེར་ཡ་གོ་ཡ་འདུག་བ། ས་དེ་འདྲ་ཡིན་དུས་དེ་ཉིད་སྦྱང་བ་བྱས་པ་ལས། དེ་འདྲའི་གི་ད་རང་བཞིན་རྣམ་དག་རང་བཞིན་གྱིས་སྟོང་བ། དེ་རང་བཞིན་གྱིས་སྟོང་པ་ཡིན་དུས་ཙང་ནས་རང་བཞིན་གྱིས་གྲུབ་པར་འཛིན་པའི་བློ་དེ་ཕྱིན་ཅི་ལོག་གི་བློ་བྱས་ནས། རང་བཞིན་གྱིས་སྟོང་བ་ངེས་ཡིན་དུས་ཙང་ནས་རང་བཞིན་གྱིས་གྲུབ་པར་འཛིན་པའི་ཁོ་འཛིན་པ་ལ་འཛིན་སྟངས་འགལ་བའི་སྒོ་ནས་ཁོ་དངོས་སུ་གནོད་ནས་དེའི་སྒོ་ནས་སྦྱང་བ་བྱས་བྱས་ད། དེ་ཉིད་སྦྱང་བ་བྱས་པ་ལས། ཨེ་ནི་དག་པ་དེ་ནི་མྱ་ངན་འདས། དེ་འདྲ་འདྲ་བའི་ད་ག་ཤུགས་རེ་བོད་ཀྱི་འཁོར་བའི་རང་བཞིན། རང་བཞིན་སྟོང་པ་ཉིད། ཆོས་ཉིད་སྟོང་པ་ཉིད་དེ་གློ་བུར་གྱི་དྲི་མ་མཐའ་དག་དང་བྲལ་ནས་ཡོད་དུས་ཙང་ནས། ཆོས་སྐུ་ངོ་བོ་ཉིད་ཀྱི་སྐུ་ཟེར་ཡ་དེ་རེད་ཅེས་ཡིན་པ་རེད། ཆོས་ཀྱི་སྐུ་ཡང་དེ་ཉིད་དུ། གཅིག་བྱས། ད་དེ་ཡང་མདོ་ལས། སེམས་ལ་སེམས་མ་མཆིས་ཏེ། སེམས་ཀྱི་རང་བཞིན་ནི་འོད་གསལ་བའོ་ཞེས་ནས། ད་ཤེར་ཕྱིན་མདོ་ཡིན་མིན་འགྲོ། ཤེར་ཕྱིན་མདོ་མིན་འགྲོ་དེ་ངེས། བྱས་ནས་ད་སེམས་ལ་གསུངས་དུས་ཙང་ནས་ཆོས་ཅན་དེ་ངོས་བཟུང་། ད་ག་རེ་ལབ་ན། བཅོམ་ལྡན་འདས་ཀྱིས་ནི་མདོ་སྡེ་ས་10་པའི་ནང་ལ་ཡང་ཁམས་གསུམ་པོ་འདི་ནི་སེམས་ཙམ་མོ་བྱས་ནས་གསུང་ཡག་གི་ད་དགོངས་པ་དེ། ག་ད་ཡིན་ནི། ཁམས་གསུམ་དུ། ད་ག་ད་ཡིན་ནི་ཞིག་གི་ཡ་དག་པའི་ཆ་ནས་མྱང་འདས་ཟེར་ཡག་འདྲ་བོ། མདོར་ན་བས་ནི་འཁོར་བ་དང་མྱང་འདས་ཀྱིས་བསྡུས་པའི་ཆོས་གང་དང་གང་ཡིན་ནི་དེ་ཐམས་ཅད་ལོ། ཨེ་ནི། ངོ་བོ་ཉིད་ཀྱིས་གྲུབ་པ་མེད་པའམ། ངོ་བོ་ཉིད་གྲུབ་པ་མེད་པ་ཐམས་ཅད་པའི་སེམས་ཀྱིས་བཀོད་པ་འདྲ་བོ། སེམས་ཀྱིས་བཏགས་པའི་སྒོ་ནས་ཡོད་པ། ཡང་། ཨེ་ནི། བྱེད་པ་པོ་གཞན་མེད་པར་སེམས་དུས་མ་དུས་ཀྱི་སྟེང་ནས་ཨེ་ནི་འཁོར་འདས་ཟེར་ཡ་ད་ཡོང་གི་ཡོད་པ། ཨོ་དེ་འདྲ་ལ་དགོངས་ནས། ཨེ་ནི་ཁམས་གསུམ་པོ་འདི་ནི་སེམས་ཙམ་མོ་ཞེས་གསུངས་ཡ་དེ་འདྲ་ཡིན་པ་རེད། ས་ད་དེ་འདྲ་ཡིན་པ་ཡིན་དུས་ད་བ་སེམས་འདི་པའི་དག་མ་དག་གི་པའི་ཆོས་ཐམས་ཅད་ཀྱི་བྱེད་པ་པོ་འགྲོ། ད་སེམས་དུལ་ན་དེའི་འབྲས་བུ་ལ་དག་པའི་ཆོས་ཡོང་བསྡད་མཁན། མྱང་འདས་ལ་སོགས་པ་དག་པའི་ཆོས་ཡོང་བསྡད་མཁན། སེམས་མ་དུལ་ན་ཨེ་ནི་མ་དག་པའི་འཁོར་བའི་ཆོས་ཡོང་བསྡད་མཁན། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་ཐམས་ཅད་ཀྱི་པའི་བྱེད་པ་པོ་འགྲོ་བ་དེ་ཨེ་ནི་ད་སེམས་ཀྱི་རེད་ད། ད་དེ་རང་རང་སོ་སོ་གང་ཟག་བྱེ་བྲག་པ་རེ་རེ་རེ་སོ་སོའི་ད་ག་སོགས་རེད། རྒྱུད་ཀྱིས་བསྡུས་པ་ཟེར་ནས་མི་འདུག་ད་ག་ད་སོ་སོའི་བོད་ཀྱི་ད་ལས་དབང་གིས་ཤར་བསྡད་པའི་མ་དག་པ་འཁོར་བའི་ཆ་ཅིག་ཡིན་དགོས་རེད་པ། ད་འདི་ང་རང་གི་སེམས་མ་དུལ་བའི་ཆ་ནས་སྨིན་བསྡད་པ་ཅིག་བྱས། ད་ང་རང་གི་སེམས་དུལ་ནས་ཡོང་དུས་ང་རང་གི་ཐོབ་བྱའི་མྱང་འདས་ཤིག་འདུག་པ། ད་འདི་ཡིན་ནི། གང་ལྟར་ང་རང་གི་སེམས་དུལ་མ་དུལ་དེ་ནས་ཡོང་བསྡད་པ་རེད་པ། ད་ཡང་སེམས་ཅིག་རྡོག་རྡོག་རུ་ཅིག་སྐྱིད་པ་ཞིག་བཞག་བྱས། དེ་དུལ་བ་དེ་ཨེ་ནི་མྱང་འདས་ཕར་ཚུར་ཅིག་ཡོད་དེ་གི་དེ་མ་དུལ་བ་དེ་གི་ཨེ་ནི་འཁོར་བ་ཟེར་ཡོད་དེ་དེ་སྐད་ཆ་མ་རེད་པ། ད་ང་ཚོ་འཁོར་བ་དང་མྱང་འདས་ཟེར་ནི་སྤྱི་སྤུངས་ཅིག་བཤད་ཀྱི་ཡོད་རེད། ད་ཁོ་པ་ཞིབ་ཕྲའི་བསམ་བློ་བཏང་པ་ཡིན་ན། གང་ཟག་བྱེ་བྲག་པ་གཅིག་གིས་ཨེ་ནི་ཁོ་རང་གི་ལས་ཉོན་གྱིས་འཕངས་བྱས་པའི་འཁོར་བ་གཅིག་ད་ཨེ་ནི་མཐར་དེ་འདྲ་འདྲ་བའི་ད་ལས་ཉོན་ཟད་ནས་ཡོང་དུས་ཙང་ནས་དེ་འདྲ་འདྲ་བའི་ད་སྡུག་ཀུན་ཉེ་བར་ཞི་བའི་ཉེར་ཞིའི་དབྱིངས་ཀྱི་ཐར་པ་གཅིག་ད་ངོས་བཟུང་ག་ཕྱིན་པ་ཡིན་ན་གང་ཟག་བྱེ་བྲག་པ་གཅིག་ག་ནས་ངོས་བཟུང་རྒྱུ་རེད་མ་གཏོགས་སྤྱི་ལྡོག་གཅིག་ལ་འཁོར་བ་འདི་རེད་མྱང་འདས་འདི་ཟེར་ཡ་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་འཁོར་འདས་ཀྱི་བྱེད་པ་པོ་སེམས་ཡིན་ཟེར་ལབ་ད་ཞུ་འདུག་བ། རེད་བ། ང་རང་ཚོ་རང་རང་སོ་སོའི་འཁོར་འདས་ཟེར་ལབ་དུས་རང་གང་ཟག་རེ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 ་ད་གང་ལྟར་ག་ཚོད་རེད་བོད་ཀྱི་ལོངས་སྤྱད་བྱ་ཟེར་ནས་མི་འདུག་ཉམས་མྱོང་སྒང་ནས་སླེབས་བསྡད་ཀྱི་ཡོད་རེད། ད་འདི་སེམས་འདུལ་བ་འདི་ཁོ་རའི་སྒང་ནས་འགྲོ་གི་ཡོད་ཡིན་དུས་ཙང་ནས་འཁོར་འདས་ཐམས་ཅད་ལ་སེམས་ཀྱིས་བྱས་པ་ཡིན་ཟེར་འགྲོ་གི་འདུག་བ། འོ་ད་སེམས་ལ་ད་སེམས་མ་མཆིས་ཏེ། འོ་ན་སེམས་ཁོ་རང་བདེན་པར་གྲུབ་པ་རེད་པས་ཟེར་ལབ་ན་སེམས་ཁོ་རང་བདེན་པ་རྟག་པ་ཐེར་ཟུག་ཅིག་རེད་པས་ཟེར་ལབ་ན་མ་རེད། སེམས་ཕྱོགས་གཅིག་ནས་མི་རྟག་པ་རེད། སྐད་ཅིག་སྐད་ཅིག་འཇིག་འགྲོ་གི་ཡོད་རེད། བྱས་ཙང་ཀ་མི་རྟག་པ་ཡིན་པ་ཉིད་ཀྱིས་ཁོ་བཅོས་མའི་རང་བཞིན་རེད། ཁོ་ག་སོགས་རྐྱེན་གཞན་ལ་རག་ལས་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སེམས་ཁོ་རང་ག་སོགས་རེད་བོད་ཀྱི་ངོ་བོ་ཉིད་གྲུབ་པ་ཡོད་མ་རེད། སེམས་ཁོ་རང་ཁོ་རང་གི་གནས་ལུགས་སུ་གྲུབ་ཡོད་མ་རེད། སེམས་ལ་སེམས་མ་མཆིས་ཏེ། སེམས་ཁོ་རང་ཁོ་རང་གི་རང་བཞིན་ཡིན་ན། ཁོ་རང་གི་རང་བཞིན་དུ་གྲུབ་ཡོད་ན། བཅོས་མ་མ་ཡིན་པའི་རང་བཞིན་དུ་གྲུབ་ཡོད་ན་སེམས་ཁོ་རང་ཁོ་རང་གི་གནས་ལུགས་སུ་གྲུབ་དགོས་ཀྱི་ཡོད་རེད། དེ་མ་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་རང་ཁོ་རང་གི་གནས་ལུགས་སུ་གྲུབ་ཡོད་མ་རེད་ཟེར་དུས་ཙང་ནས་སེམས་ཁོ་རང་རང་བཞིན་གྱིས་གྲུབ་པ་ཡོད་མ་རེད། བདེན་པར་གྲུབ་པ་ཡོད་མ་རེད། དོན་དམ་པར་གྲུབ་པ་མ་རེད། དེ་འདྲ་ཡིན་དུས་སེམས་མ་མཆིས་ཏེ། ད་དེ་ནས་སེམས་ཀྱི་རང་བཞིན་ནི་འོད་གསལ་བའོ། ཟེར་ནས་གསུངས་ཡོང་དུས། སེམས་ལ་སེམས་མ་མཆིས་ཏེ་ཟེར་ལབ་དུས་རང་བཞིན་རྣམ་དག་ཏུ་གསུངས། སེམས་ཀྱི་རང་བཞིན་ནི་འོད་གསལ་བའོ་ཟེར་གསུངས་ཡོང་དུས་ཙང་ནས་ད། སེམས་ཀྱི་སྟེང་གི་དྲི་མ་མ་དག་པའི་ཆ་དེ་ཡིན་ཏེ་གློ་བུར་བ་རེད། འདུག་བ། ཁོ་འབྲལ་རུང་ཚུལ་དུ་ཡོད་རེད། ཁོ་ཀུན་རྫོབ་པའི་སེམས་ཀྱི་ཨ་ནི་ག་སོགས་རེད་བི་གའི་རང་བཞིན་ལ་བསླད་པ་ཅིག་མ་རེད། བྱས་ན་དེ་གི་ད་སེམས་བདེན་སྟོང་དུ་གཅིག་བྱས། ཆོས་ཉིད་སེམས་བདེན་སྟོང་དུ་གཅིག་བྱས། དེའི་ཆོས་ཅན་སེམས་ཁོ་རང་ཡང་འོད་གསལ་བ་རེད་ཟེར་ཅིག་ད་དེ་སེམས་རང་བཞིན་གྱིས་འོད་གསལ་བ་ཟེར་ད་དེ། ད་འདའ་ཀ་ཡེ་ཤེས་ཀྱི་མདོ་ཟེར་ཞིག་འདུག་ག་འདའ་ཀ་ཡེ་ཤེས་ཀྱི་མདོ། དེའི་འགྲེལ་པ་ཅིག་རྒྱལ་མཆོག་བདུན་པ་ཆེན་པོས་མཛད་བཞག་པ་ཅིག་ད་དེའི་ནང་ལ་དེ་འདྲ་གསུངས་བཞག་འོ་ན་སེམས་ཀྱི་རང་བཞིན་འོད་གསལ་བ་ཇི་ལྟ་བུ་ཡིན་ཞེ་ན། སེམས་གསལ་ཙམ་རིག་ཙམ་གྱིས་ཀུན་རྫོབ་པའི་ངོ་བོ་ཞིག་དང་། སེམས་རང་བཞིན་འོད་གསལ་བ་ཟེར་ཡ་དོན་དག་དེ་ལ་སེམས་གསལ་ཙམ་རིག་ཙམ་གྱིས་ཀུན་རྫོབ་པའི་ངོ་བོ་ཞིག་དང་། སེམས་ཀྱི་ཆོས་ཉིད་དོན་དམ་པའི་གནས་ལུགས་གཉིས་ཡོད་པས་གཉིས་ཀ་ལ་འོད་གསལ་བར་གསུངས་པ་ཡོད་དེ། ད་སྒྲུབ་བྱེད་ལ་ཡང་ཆོས་དབྱིངས་བསྟོད་པས་ཇི་ལྟར་མེ་ཡིས་དག་པའི་གོས་ཟེར་ཡ་གཤམ་མ་ཐག་ཐོན་ཡོང་གི་རེད། ཨོ་ལུང་ཁུངས་འདི་དྲངས་གནང་བཞག་བྱས་ཙང་ཀ་སེམས་ཀྱི་ཀུན་རྫོབ་པའི་ངོ་བོ། གསལ་རིག་ཆ་གསལ་ཙམ་རིག་ཙམ། ད་དེ་ལ་ཁོ་རའི་ལྷན་སྐྱེས་ཀྱི་རང་བཞིན་ཁོ་ལ་ཉོན་མོངས་ཀྱིས་བསླད་མི་འདུག་བ། ཁོ་ཉོན་མོངས་མེད་པའི་གནས་སྐབས་ཅིག་ཏུ་བསྡད་ཀྱི་ཡོད་རེད་བ། དཔེར་ན་ཁ་སང་ཞུས་པ་ནང་བཞིན་རེད་པས། འཆི་བ་འོད་གསལ་ཁ་ཐུག་ལ་ཡང་ཁོ་ཉོན་མོངས་ཀྱི་མྱུ་གུ་ཡོང་གི་མི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་གང་ལྟར་གསལ་རིག་ཆ་གཉེན་པོ་ལ་སོགས་གསལ་རིག་གི་ཆ་དེ་གནས་པ་ལ་ཡང་གེགས་བྱེད་མཁན་མི་འདུག་བ། རེད་བ། གསལ་རིག་གི་ཆ་ཁོ་རང་གི་ད་ག་ཚོད་ཉེར་ལེན་གྱི་རྒྱུ་ལས་མ་རིགས་འདྲ་སྔ་མའི་རྒྱུ་ལས་མ་སྐྱེས་བསྡད་མཁན་གྱི་རྒྱུ་ལ་ཡ་གནོད་བྱེད་སྟོབས་ལྡན་ཡོད་མ་རེད། ས་དེ་རིགས་ཡིན་དུས་ཙང་ནས་ཁོ་སེམས་ཟད་ཡག་གི་རྒྱུ་མཚན་མི་འདུག་བ། ད་སེམས་དེའི་སྒང་ནས་ཅིག་ཕ་གི་འཛིན་སྟངས་ཕྱིན་ཅི་ལོག་དེ་འདྲའི་བློ་དེ་ཡིས་དེ་ཁོ་ལ་གནོད་བྱེད་སྟོབས་ལྡན་ཡོད་རེད་བ། ས་དེ་འདྲ་ཡིན་དུས་ཁོ་མི་གནས་པ་ཁོ་བརྟན་པོ་མེད་པ་ཆགས་ཀྱི་ཡོད་རེད། གསལ་ཙམ་རིག་ཙམ་མྱོང་ཙམ་གྱི་བདག་ཉིད་ཁོ་མ་ཁོ་གནས་པ་ལ་ཡ་ཁོ་གེགས་བྱེད་མཁན་གཞན་དག་ཅིག་མེད་པ་རེད། གཟུགས་ཅན་གྱི་ཆོས་ཀྱིས་སེམས་མེད་པ་ནི་བཟོ་ཐུབ་ཡ་ཡོད་མ་རེད། དེ་མེད་ན་སེམས་ཁོ་རང་གི་ངོས་ནས་ཅིག་ག་ཚོད་རེད། དེ་ལ་ཡ་གང་ལྟར་ཅིག་གེགས་བྱེད་གཞན་མེད་པ་ཡིན་དུས་ཙང་ནས་ད་སེམས་ཀྱི་རྒྱུན་འདི་ག་དུས་ནས་ཁོ་བསྡད་བསྡད་ཡ་ཅིག་འདི་བཤད་པ་རེད། མུ་སྟེགས་དཔྱོད་པ་བའི་གཞུང་ནས་ཨ་ནི་སེམས་ཅིག་ཡོད་ཕྱིན་ཆད་ལ་ཡ་ཁོ་དྲི་མས་བསླད་པ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སེམས་ཟད་ན་ག་ས་དྲི་མ་ཟད་ན་སེམས་ཟད་འགྲོ་གི་རེད་ཟེར། ད་སངས་རྒྱས་པས་གསལ་ཙམ་རིག་ཙམ་གྱི་སེམས་ཉིད་ཟེར་ཡ་དེ་དང་། ད་སེམས་ཉིད་ཟེར་ཡ་དེ་ལ་གོ་བ་གཉིས་མེད་འགྲོ། སེམས་ཀྱི་དེ་ཁོ་ན་ཉིད་ལ་བྱ་ཡ་གཅིག་ཡང་སེམས་ཉིད་ཟེར་དུས་སེམས་ཁོ་རང་བསམ་བཏང་ཡ་གཅིག་ས་དེ་འདྲ་ཡིན་མིན་དུས་ཙང་ནས་གསལ་ཙམ་རིག་ཙམ་གྱི་དཔེར་ན་སེམས་ཉིད་ཁོ་རང་ལ་དྲི་མས་བསླད་ཡོད་མ་རེད། ས་ད་འདི་ཁོ་གནས་བྱེད་ལ་ཁོ་གནས་པ་ལ་ཡ་གེགས་བྱེད་མཁན་མེད་པ་ཡིན་དུས་ཙང་ནས་ཁོའི་རྒྱུན་དུ་རྟག་པར་གནས་བསྡད་མཁན། ཁོའི་སྟེང་དུ་ཡོད་བསྡད་པའི་དྲི་མ་དེ་ཁོ་འགལ་རྐྱེན་གཞན་ཡོད་པ་ཡིན་དུས་ཙང་ནས་རང་ཁོས་ཁོ་ཨ་ནི་བཅོམ་རུང་བ། ཁོ་བཅོམ་རུང་བ་ཅིག་ཨ་ནི་སེམས་ཁོ་རང་གི་རང་བཞིན་ལ་ཞུགས་མེད་པ་ཡིན་དུས་འབྲལ་རུང་ཡིན་པ། གཉེན་པོ་སྟོབས་ལྡན་ཡོད་པའི་ཆ་ནས་ཨ་ནི་ཁོ་ཟད་དུ་རུང་བ། རེད་བ། ས་དེ་འདྲ་ཡིན་པ་ཡིན་དུས་དྲི་མའི་རིགས་དེ་གློ་བུར་བ་རེད། ས་དེ་འདྲ་ཡིན་དུས་རྣམ་འགྲེལ་ནས་ཨ་ནི་སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་ཟེར་ནས་སེམས་རང་བཞིན་གྱིས་འོད་གསལ་བ་རེད། ཀུན་རྫོབ་པའི་ཆ་ནས་ཡིན་ནའི་ཤེས་སོང་བ། དྲི་མ་དེ་གཉེན་པོ་སྟོབས་ལྡན་ཡོད་པའི་ཆ་ནས་ཁོ་འབྲལ་རུང་བྱས། སེམས་ཀྱི་རང་བཞིན་ལ་བསླད་མེད་པའི་ཆ་ནས་ཀྱང་ཁོ་འབྲལ་རུང་ཡིན་པས། འོ་དེ་འདྲ་གི་ཆ་ནས་དྲི་མ་གློ་བུར་བ་ཟེར་ནས་གསུང་ཡ་དེ་འདྲ་ཡིན་པ་རེད། དེ་ནང་ད་སེམས་ཀྱི་ཀུན་རྫོབ་པའི་ད་རང་བཞིན། རང་ད་ཀུན་རྫོབ་པའི་ངོ་བོ་སོགས་ལ་ད་ཀུན་རྫོབ་པའི་ད་ངོ་བོའང་ད་གསལ་ཙམ་རིག་ཙམ་དེ་ཨེ་ནི་ཁོ་དྲི་མའི་ཡ་རྫོགས་རེད། ད་དྲི་མའི་ངོ་བོར་སྐྱེས་མེད་པ་ཁོ་རང་དྲི་མས་བསླད་མེད་པ་ཡིན་དུས་ཙང་ནས་དེ་ལ་སྦྱར་ན། གང་ཞིག་འཁོར་བའི་རྒྱུར་གྱུར་པ། གློ་བུར་བའི་རྟོག་ཚོགས་འཁོར་བའི་རྒྱུ་བྱེད་མཁན་རེད་བ། ད་འཁོར་བའི་རྒྱུ་ཟེར་ན་མི་འདུག་ད་ག་ད་འཁོར་བ་འཁོར་ཡག་གི་འཁོར་བ་འཁོར་བྱེད་ཀྱི་མ་རིག་པ་ལ་སོགས་པ་དེ་ཡིས་དེ། ཁོ་ག་ད་ ཡང་ཤེས་པ་ཆགས་བསྡད་ཀྱི་ཡོད་རེད་པ། ཁོ་ཤེས་པ་ཆགས་བསྡད་ཀྱི་འདུག་བ་ཟེར། དེ་ཡིན་དུས་ཙང་ནས་ཁོ་གསལ་རིག་གི་ངང་ནས་ཁོ་སྐྱེ་དགོས་རེད་པ། ད་ཁོ་གཞི་རུ་ཁོ་གང་ལྟར་གསལ་རིག་གི་སེམས་ཀྱི་རྒྱུན་ཅིག་ཡོད་བསྡད་པ་དེའི་སྟེང་ནས་ཨེ་ནི་གློ་བུར་གྱི་དྲི་མ་དེ་དེ་ག་སོགས་རེད་པ། སེམས་མ་དུལ་བའི་ཆ། གློ་བུར་གྱི་དྲི་མ་དེ་དེ་འདི་སྒང་ནས་ཡོང་གི་ཡོད་པ་ཡིན་དུས། ད་དེའི་འཁོར་བ་འཁོར་ཡག་གི་གཞི་རུ་དེ་གསལ་རིག་གི་སེམས་ཀྱི་རྒྱུན་འདིའི་སྟེང་ནས་ཡོང་གི་འདུག་བ། ད་འདི་བཤད་འདུག་སྟེ། ད་བཤད་རྒྱུད་རྡོ་རྗེ་རྩེ་མོ། རྣལ་འབྱོར་རྒྱུད་ཀྱི་བཤད་རྒྱུད་རྡོ་རྗེ་རྩེ་མོ་ལ་ཡ། རྒྱུད་ནི་རྒྱུན་ཞེས་བྱ་བ་དེ་བྱ་བྱེད་རེད། ག་ད་ངས་མ་རེད། རྒྱུད་ནི་རྒྱུན་ཞེས་བྱ་བ་ཟེར། ད་དེ་གཤམ་དེ་དེ་ཅོག་རེད། ངས་ཚིག་དེ་ཡག་པོ་བྱུང་འདུག་སྟེ། འཁོར་བ་རྒྱུད་དུ་བཏགས་པ་ཡིན། འཁོར་བ་ཟེར་དེ་རྒྱུད་ལ་བཞག་མྱ་ངན་ལས་འདས་པ་ཟེར་དེ་རྒྱུད་ཕྱི་མ་ལ་བཞག་ཙི་ད་ག་ད། གསལ་ཙམ་རིག་ཙམ་གྱི་རྒྱུད་གཅིག་གི་སྟེང་ནས། རེད་པ། རྒྱུད་དམ་རྒྱུན་གཅིག་གི་སྟེང་ནས་མ་དག་པའི་གནས་སྐབས་ལ་འཁོར་བ། འདི་དག་པའི་གནས་སྐབས་ལ་ཨེ་ནི་མྱང་འདས་རྒྱུད་ཕྱི་མ་ཟེར། བྱས་ཙང་ནས་ག་ད་འཁོར་བ་བཞག་ས་དེ་ག་ད་གསལ་ཙམ་རིག་ཙམ་འོད་གསལ་དེའི་སྟེང་ནས་བཞག་པ་རེད། འོད་གསལ་དེ་གློ་བུར་བའི་དྲི་མས་བསླད་ནས་མ་དག་པའི་རིང་དེ་ལ། ག་ས་གཅིག་པུ་དེ་མ་དག་པའི་སྒྲིབ་བྱེད་ཀྱིས་སྒྲིབ་པའི་རིང་དེ་ལ་འཁོར་བ། དེའི་དྲི་མ་དེ་གློ་བུར་བའི་དྲི་མ་དེ་གཉེན་པོ་སྐྱེས་པའི་སྟོབས་ཀྱིས་དག་པའི་གནས་སྐབས་ལ་མྱང་འདས། ས་དེ་འདྲ་ཡིན་དུས་འཁོར་བ་དང་མྱང་འདས་ཟེར་བསྡད་ཡ་དེ་ག་ད་གསལ་རིག་གི་ཤེས་པའི་རྒྱུན་གྱི་སྟེང་ནས་བཞག་དགོས་པ། ད་རྒྱུན་གྱི་སྟེང་ནས་བཞག་དགོས་ཡ་ཞིག་དེ་འདྲ་ཡིན་པ་ཡིན་དུས་འཁོར་བའི་རྒྱུར་གྱུར་པ་ཟེར་ནས་ད་འཁོར་བའི་རྒྱུར་གྱུར་པ་གཞི་བྱེད་མཁན་གྱི་གསལ་ཙམ་རིག་ཙམ་གྱི་སེམས་ཉིད་དེ་ཉིད། དེའི་སྟེང་གི་གློ་བུར་བའི་དྲི་མ་དེ་དེ་གཉེན་པོ་སྐྱེས་པའི་སྒོ་ནས་སྦྱང་བ་བྱས་པ་ལས། ལྷན་སྐྱེས་ཀྱི་ཨ་ནི་གཉུག་མའི་འོད་གསལ་བ། འོད་གསལ་བའི་སེམས་ཉིད་དེའི་སྟེང་གི་གློ་བུར་བའི་དྲི་མ་དེ་ཡི་དག་ནས་སེམས་ཉིད་དེ་ཉིད་དག་པ་ན། དག་པ་དེ་ཉིད་མྱ་ངན་འདས། ཨ་ནི་དེའི་སྟེང་ནས་མྱང་འདས་ཟེར་དེ་བཞག་དགོས་རེད། བཞག་རྒྱུ་རེད། ཆོས་ཀྱི་སྐུ་ཡང་དེ་ཉིད་དུ། ད་ཡེ་ཤེས་ཆོས་སྐུར་སྦྱར་ཡིན་ན། དེ་འདྲའི་གི་ད་གློ་བུར་བའི་དྲི་མས་དག་པའི་བརྟེན་པ་མ་རེད། རྟེན་ཆོས་ཅན་སེམས་སྦྱོར་བ་ད། ད་གིན་གྱི་ཆོས་ཉིད་ངོ་བོ་ཉིད་སྐུར་བྱ་ཡག་གི་ཆོས་ཉིད་དེ་གི་རྟེན་དུ་གྱུར་པའི་སེམས་ཉིད་ཅིག་འདུག་བ། གཉུག་མའི་འོད་གསལ་ཅིག་ཨོ་གཉུག་མའི་འོད་གསལ་དེ་ཡེ་ཤེས་ཆོས་སྐུ་ཆགས་འགྲོ་གི་རེད། ནོ་ཡ། ད་ཡང་དེ་རྒྱལ་མཆོག་སྐལ་བཟང་གིས་ད་གསུངས། འདའ་ཀ་ཡེ་ཤེས་ཀྱི་མདོ་འགྲེལ་གྱི་ནང་ལ་ཡ། སེམས་ཅན་གྱི་ད་དེ་ད་དེ་མ་ད་ནི་མ་འགྲེལ་ག་དེ་ལྟར་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ལ་སོགས་པ་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོའི་གྲོགས་དང་ལྡན་པའི་སེམས་ཀྱི། གྲོགས་དང་ལྡན་པའི་སེམས་ཀྱི་གནས་ལུགས་བདེན་པས་སྟོང་པ་མངོན་སུམ་དུ་རྟོགས་ཤིང་། ད་ག་ད་ཐབས་ངེས་འབྱུང་དང་། ཨ་ནི་དེ་གཞི་བྱས་པའི་སྙིང་རྗེ། སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས། དེས་ཟིན་པའི་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ། མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་ད་སྤེལ་ནས་སྟོང་ཉིད་རྟོགས་པའི་ཤེས་རབ་ལ་གོམས་འདྲིས་བསྟེན་ནས་ཡོང་དུས་ད། སེམས་ཅན་གྱི་སེམས་ཀྱི་རྒྱུན་དེ་སྒྲིབ་གཉིས་མ་ལུས་པ་ལས་གྲོལ་བར་བྱས་པ་ན། ད་སྟོང་ཉིད་རྟོགས་མཁན་གྱི་ད་བློ་ད་ག་ད་བློ་ད་ག་ད་ང་ཚོའི་བློ་ད་ག་མ་དག་པའི་མ་དག་པ་ཟེར་བ་ད་ང་རང་ཚོ་ད་ཡོད་བསྡད་པའི་བློ་དེ་གའི་སྟེང་ནས། བློ་དེ་གའི་སྟེང་ནས་ད་དེའི་སྟེང་གི་སྒྲིབ་པ་ཕར་བཅོམ་ནས། སྒྲིབ་པ་ཕར་བཅོམ་ནས་སྒྲིབ་གཉིས་མ་ལུས་པ་ཡོངས་སུ་ཕར་སྤངས་ནས་སྒྲིབ་གཉིས་མ་ལུས་པ་ལས་གྲོལ་བར་བྱས་པ་ན། ཡེ་ཤེས་ཆོས་ཀྱི་སྐུ། སངས་རྒྱས་ཀྱི་རྟོགས་པ་ཕུན་སུམ་ཚོགས་པ་དང་། སེམས་ཉིད་འོད་གསལ་བ་དེ་ཡེ་ཤེས་ཆོས་སྐུ་ལ་འགྱུར་གྱི་ཡོད་རེད། རྟོགས་པ་ཕུན་སུམ་ཚོགས་པ་ཡེ་ཤེས་ཆོས་སྐུ་ལ་འགྱུར་གྱི་ཡོད་རེད། དེའི་ཆོས་ཉིད་དེ། སེམས་བདེན་སྟོང་གི་ཆོས་ཉིད་དེ། གཉེན་པོ་ག་ས་སྤང་བྱ་གཉེན་པོ་སྐྱེས་པའི་སྟོབས་ཀྱིས་བཅོམ་པའི་བྲལ་བའི་ཁྱད་པར་དང་ལྡན་བསྡད་མཁན་གྱི། གནས་ལུགས་སྟོང་པ་ཉིད་དེ་ཉིད་སྤངས་པ་ཕུན་སུམ་ཚོགས་པ་ངོ་བོ་ཉིད་ཀྱི་སྐུར་འགྱུར་བ་ཡིན་པའི་རྒྱུ་མཚན། དེས་ན་སངས་རྒྱས་ཀྱི་ངོ་བོའི་ཆོས་ཀྱི་དབྱིངས་དང་། སེམས་ཅན་གྱི་ཆོས་ཀྱི་དབྱིངས་གཉིས་པོ་དེ། གློ་བུར་བའི་དྲི་མས་གོས་མ་གོས། དྲི་མས་དག་མ་དག་གཉིས་ཀྱི་ཁྱད་པར་མ་གཏོགས། ཆོས་ཅན་སེམས་ཉིད་ཁོ་རང་སྔ་མོ་ནས་ཡོད་བསྡད་མཁན་ད་ག་བྱས། ཐོག་མ་དང་ཐ་མ་མེད་བསྡད་མཁན་ཁོ་རང་བྱས། དེའི་བདེན་སྟོང་དེ། སེམས་ཅན་གྱི་གནས་སྐབས་ལ་དེ་བདེན་སྟོང་རེད། སངས་རྒྱས་ཀྱི་གནས་སྐབས་ལ་དེ་བདེན་སྟོང་རེད། ཨ་ནི། རང་བཞིན་གྱིས་སྟོང་པའི་སྟོང་པའི་དབྱིངས་སུ་ངོ་བོ་གཅིག་པ་ཡིན་ཞིང་། སེམས་ཀྱི་ཆོས་དབྱིངས། སངས་རྒྱས་ཀྱི་ངོ་བོའི་ཆོས་དབྱིངས་ངོ་བོ་ཉིད་སྐུ་དེ་དང་། སེམས་ཅན་གྱི་སེམས་ཀྱི་ཆོས་དབྱིངས་གཉིས་པོ་དེ་དྲི་མ་དང་བཅས་མ་བཅས་ཀྱི་ཁྱད་པར་ལས་ངོ་བོ་གཅིག་པ་ཡིན་ཞིང་། ད་ཆོས་ཉིད་ཀྱི་ཆ་ནས་ཤེས་སོང་ང་། བརྟེན་པ་ཆོས་ཉིད་ཀྱི་ཆ་ནས། ད་རྟེན་སེམས་ཉིད་ཀྱི་ངོས་ནས་འོད་གསལ་བའི་སེམས་ཀྱི་ངོས་ནས་བཤད་པ་ཡིན་ན། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱང་རང་གི་སེམས་ཀྱི་རྒྱུན་གནས་གྱུར་པ་ཡིན་པས། ད་མ་དག་པའི་གནས་སྐབས་ཀྱི་གསལ་རིག་གི་སེམས་འདི་གནས་གྱུར་ནས་ད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་དེ་ཆགས་པ་རེད། ས་དེ་འདྲ་ཡིན་དུས་རང་གི་སེམས་ཀྱི་རྒྱུན་གནས་གྱུར་པ་ཡིན་པས། ད་སྤྱིར་ད་གནས་འགྱུར་ཞེས་པ་དང་མི་ཤེས་པའི་ལུགས་མང་པོ་འདུག་བ། འདྲ་མི་འདྲ་ཡོང་གི་ཡོད། གནས་འགྱུར། ད་འདི་དེ་གནས་འགྱུར་ཞེས་པ་ཡིན་པ་རེད། མ་དག་པའི་ད་སེམས་ཉིད་འོད་གསལ་བ་ད་དེའི་ད་ག་ཚོད་དྲི་མ་མཐའ་དག་སྤངས་ཡོང་དུས་ཙང་ནས་ཨེ་ནི་གནས་འགྱུར་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཆགས་པ་རེད། རང་གི་སེམས་ཀྱི་རྒྱུན་གནས་གྱུར་པ་ཡིན་པས། སངས་རྒྱས་རང་ལས་རྒྱུད་གཞན་དུ་མི་བཙལ་བ་སྟེ། སངས་རྒྱས་ཕྱི་ནས་བཙལ་ཡ་མེད་པ་རེད། ང་རང་ཚོ་ད་ལྟ་རང་རྒྱུད་ལ་ཡོད་བསྡད་པའི་སེམས་ཉིད་འདི་གའི་སྟེང་ནས་སངས་རྒྱས་སྒྲུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་སངས་རྒྱས་གཞན་ནས་མི་འཚོལ་བ་ཟེར་ཡ་དེ་འདི་རེད་གསུངས་པ་རེད། རང་ལས་རྒྱུད་གཞན་དུ་མི་བཙལ་བ་སྟེ། འཚོལ་མི་དགོས་པའི་རང་རྒྱུད་ཀྱི་སྒྲིབ་པ་རྣམས་སྦྱོང་བའི་ཆེད་དུ་ལམ་ལ་བསླབ་པའི་འདུ་ཤེས་ཡང་དག་པར་རབ་ཏུ་བརྩོན་འགྲུས་ཀྱིས་བསྒོམ་པར་བྱའོ་ཞེས་གསུངས་ཡོད་པ་རེད། བྱས་ཙང་ཀ་འོ་ད་དེ་ག་ད་ཁ་སང་ད་ཞུས་བསྡད་ཡག་གི་ད་གསང་བ་འདུས་པའི་དབང་ཆོག་ནང་ལ་ཡང་གསུངས་བཞག་ཡག་གི། བྱང་ཆུབ་སུས་ཀྱང་སྦྱིན་མ་ཡིན། སུ་ཡིས་ཀྱང་ནི་བཟུང་མ་ཡིན། རང་ཆོས་ཡོངས་སུ་ཤེས་པ་ལས། དེ་ལ་སངས་རྒྱས་སངས་རྒྱས་སྤྱོད་ཟེར་ད་ཏག་ཏག་ཆགས་བསྡད། ཡོང་ཡ། ད་ང་རང་སངས་རྒྱས་ཀྱི་གོ་འཕང་ཟེར་བསྡད་ཡ་དེ། ང་རང་ཚོའི་ད་ལྟའི་ཤེས་པའི་རྒྱུད་འདིའི་སྟེང་ནས་ཁོ་སྒྲུབ་བསྡད་ཡ་ཅིག་ད་ག་གནས་འགྱུར་བྱས། ད་ག་གནས་འགྱུར་ནི། ང་རང་ཚོ་སེམས་ཅན་ཟེར་ནས་ཟེར་བསྡད་ཡ་གི། ག་ཚོད་རེད། ད་གང་ཟག་དེའི་ཤེས་པའི་རྒྱུད་འདི་ག་འགྱུར་བ་ཞིག་ཕྱིན་ཡོང་དུས་ཙང་ནས་སངས་རྒྱས་ཟེར་བསྡད་ཡ་ཅིག་ད། དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་འགྲུབ་རུང་གི་སངས་རྒྱས་འགྲུབ་ཡག་གི་རྒྱུའམ་གཞི་རུ་གཅིག་ལ་བདེ་གཤེགས་སྙིང་པོ་ཟེར་ཡིན་པས། ད་བདེ་གཤེགས་སྙིང་པོ་ལ་ཡ་ཞིབ་ཚགས་པོ་བྱས་ནས་ཕར་ཕྱེ་ཡོང་དུས་ཙང་ནས། མདོ་ལུགས་ཀྱི་དབང་དུ་བྱས་པ་ཡིན་ན་ཡང་ཨེ་ནི་གསུམ་བཤད་བྱས་གསུམ། ད་ཡང་དེ་ད་ག་ཡེ་ཤེས་ཀྱི་མདོ་འགྲེལ་ནང་ལ་ཡང་དེ་ཡང་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ། བདེ་བར་གཤེགས་པའི་སྙིང་པོ་ཞེས་བྱ་བ། འབྲས་བུ་ངེས་ལེགས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ངེས་པའི་ངེས་ལེགས་ཀྱི་ཕྲིན་ལས་འཇུག་ཏུ་ཡོད་པའི་ཆ། ད་སངས་རྒྱས་ཀྱི་ཕྲིན་ལས། སངས་རྒྱས་ཀྱི་ཕྲིན་ལས་འཇུག་ས་ཅིག་ཡོད་པ་ཡིན་དུས་ཙང་ནས་དེ་འདྲའི་གི་ངེས་ལེགས་ཀྱི་ཕྲིན་ལས་འཇུག་ཏུ་ཡོད་པའི་ཆ་དེ་བདེ་གཤེགས་སྙིང་པོ་གཅིག་བྱས། ད་དེ་ཕལ་ཆེར་རྒྱུད་བླ་མའི་ཚིག་དེ་མིན་འགྲོ་བསམ་གི། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་ཟེར། དེ་ལ་འགྲེལ་པ་མི་འདྲ་རྒྱག་སྟངས་གཉིས་ཡོད་རེད། མི་ཕམ་གྱི་གསུང་ནང་ལ་ཡང་དེ་རང་བཞིན་གྱིས་རང་གི་སེམས་རྒྱུད་ནས་འཕྲོ་ཡ་གཅིག་གསུང་ཡ་ཅིག་ཡོད་རེད། གཅིག་སྤྲད་ཤག་ད་དེ་རྒྱུད་བླ་དར་ཊིཀ་ནང་ལ་ཡང་ག་ཟུག་རུ་ཕ་གི་ད་ལྟ་གྲུབ་ཟིན་པའི་སངས་རྒྱས་ཀྱི་ཕྲིན་ལས་འབད་མེད་ལྷུན་གྲུབ་ཀྱི་ཚུལ་དུ་རྟག་ཏུ་ཕྲིན་ལས་འཕྲོ་བཞིན་པ་རེད་ཟེར་ཅིག་ས་དེ་འདྲ་འདྲ་བའི་ཕྲིན་ལས་འཇུག་ཏུ་ཡོད་པའི་ཆ་གཅིག་ད་ཕྲིན་ལས་ང་ཚོ་རྒྱུད་ལ་འཇུག་དགོས་རེད་པ། ཕྲིན་ལས་འཇུག་ཏུ་ཡོད་པའི་ཆ་གཅིག་བྱས། དེ་ནས་སེམས་རང་བཞིན་གྱིས་སྟོང་པའི་ཆོས་ཉིད་ཀྱི་ཆ་གཅིག་བྱས། ད་དེ་ནམ་རྒྱུན་ང་ཚོ་ནམ་རྒྱུན་ཕར་ཕྱིན་ནང་ལ་ཡ་དྲི་མ་མ་སྤངས་པའི་སེམས་ཀྱི་ཆོས་ཉིད་ཟེར་ཡོང་ང་། ཨོ་ད་འདི་རེད། ད་སེམས་རང་བཞིན་གྱིས་སྟོང་པའི་ཆོས་ཉིད་ཀྱི་ཆ་དེ་གཅིག་བྱས། ད་འདི་དེ་གཉིས་འདུས་མ་བྱས་ཡིན་པའི་བཟོ་ཞིག་འདུག་བ། ད་རྟགས་འདི་ག་རེ་བཞག་དགོས། ད་ད་ལྟ་སེམས་རང་བཞིན་གྱིས་སྟོང་པའི་ཆོས་ཉིད་ཀྱི་ཆ་དེ་གཉིས་བྱས། དེ་ནས་སྐུ་གསུམ་སྒྲུབ་བྱེད་ཀྱི་ཉེར་ལེན་ས་བོན་གྱི་ཆ། སྐུ་གསུམ་སྒྲུབ་བྱེད་ཀྱི་ཉེར་ལེན་ས་བོན་གྱི་ཆ་དེ། ད་དེ་ཉེར་ལེན་གསུངས་དུས་འདུས་བྱས་མ་གཏོགས་འགྲོ་ས་མི་འདུག་བ། སེམས་ཉིད་ཁོ་རང་གི་སྟེང་ནས་ད་ཡེ་ཤེས་ཆོས་སྐུ་འགྲུབ་ཡ། ཨ་ནི་སངས་རྒྱས་ཀྱི་ལོངས་སྐུ་འགྲུབ་ཡ། སྤྲུལ་སྐུ་འགྲུབ་ཡ་དེའི་སྟེང་ནས་ཡོང་དགོས་པ་རེད་བ། ས་དེ་འདྲ་ཡིན་དུས་སྐུ་གསུམ་སྒྲུབ་བྱེད་ཀྱི་ཉེར་ལེན་ས་བོན་གྱི་ཆ་དེ། གསུམ་ཡོད་པས། དེ་གསུམ་ཀ་ལ་བདེ་གཤེགས་སྙིང་པོ་ཞེས་བྱ་ལ། དེའི་ནང་ནས་དང་པོ་དེ་ནི། དང་པོ་སངས་རྒྱས་ཀྱི་ཕྲིན་ལས་འཇུག་ཏུ་ཡོད་པའི་ཆ་དེ་དེ་བཞིན་གཤེགས་པའི་འབྲས་བུ་རྣམ་དཀར་གྱི་ཕྲིན་ལས་ཡིན་པའི་ཆ་ནས་བདེ་གཤེགས་སྙིང་པོ་ཞེས་བྱ། ཟེར་དུས་ད་དེ། དེའི་ཕྲ་བོར་ཞུ་བ། དེ་བཞིན་གཤེགས་པའི་འབྲས་བུ། ཞེས་ཟེར་ན་ད་དཔེར་ན་རྒྱུད་གཞན་གྱིས་བསྒྲུབས་ཟིན་པའི་དེ་བཞིན་གཤེགས་པའི་ད་ཕྲིན་ལས་དེ་དེ་བཞིན་གཤེགས་པའི་འབྲས་བུ་བྱས། དེ་བཞིན་གཤེགས་པའི་འབྲས་བུ་རྣམ་དཀར་གྱི་ཕྲིན་ལས་ཡིན་པའི་ཆ་ནས་དེ་བཞིན་གཤེགས་པའི་སྙིང་པོ་ཞེས་བྱ། གཉིས་པ་ནི། སེམས་རང་བཞིན་གྱིས་སྟོང་པའི་ཆོས་ཉིད་ཀྱི་ཆ་དེ་ནི་སངས་རྒྱས་ཀྱི་ངོ་བོ། སངས་རྒྱས་ཀྱི་ངོ་བོ་ཉིད་ཆོས་ཀྱི་སྐུ་དང་གློ་བུར་གྱི་དྲི་མ་དང་བཅས་མ་བཅས་ལས་རང་བཞིན་གཅིག་པ་ཉིད་ཀྱིས་བདེ་གཤེགས་སྙིང་པོ་ཞེས་བྱ། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་ཟེར་རྒྱུད་བླ་མས། དེ་བཞིན་ཉིད་དབྱེར་མེད་ཕྱིར་དང་ཟེར་ནས། སངས་རྒྱས་ཀྱི་དེ་བཞིན་ཉིད་དེ་སངས་རྒྱས་ཀྱི་ད་ག་ཚོད་རེད་བོད་ཀྱི་ཆོས་སྐུ་བཞག་ཡག་གི། རང་བཞིན་རྣམ་དག་གི་ངོ་བོ་ཉིད་སྐུ་བཞག་བསྡད་ཡག་དེ་ད་གློ་བུར་རྣམ་དག་དེ་དོན་དག་ད་ག་ཆགས་ཡོད། ད་དེ་འདྲ་འདྲ་བའི་ངོ་བོ་ཉིད་སྐུ་བཞག་ཡག་གི་ཆོས་ཉིད་དེ་དང་ང་རང་ཚོའི་སེམས་ཀྱི་ཆོས་ཉིད་གཉིས་པོ་དེ་ལ་ཁྱད་པར་ཁྱོན་ཡོད་མ་རེད། རང་བཞིན་གྱིས་སྟོང་ཙམ་ཡིན་པ་ལ་ཁྱད་པར་ཁྱོན་ཡོད་མ་རེད། དེ་བཞིན་ཉིད་མེད་ཕྱིར་དང་ཟེར་ཡག་དེ་བྱས། ད་གསུམ་པ། སྐུ་གསུམ་སྒྲུབ་བྱེད་ཉེར་ལེན་ས་བོན་གྱི་ཆ་ཟེར་དེ་ཡང་དེ། རྒྱུ་དེ་ལས་འབྲས་བུ་དེ་བཞིན་གཤེགས་པའི་སྐུ་གསུམ་འབྱུང་བའི་ཆ་ནས་བདེ་གཤེགས་སྙིང་པོ་ཞེས་བྱ་སྟེ་ཟེར་ནས། ད་རྒྱུད་བླ་དར་ཊིཀ་གི་ལུང་དྲངས་གནང་ཡོང་གི། འོ་དེ་འདྲ་ཞིག་རེད། སྐུ་གསུམ་སྒྲུབ་བྱེད་ཉེར་ལེན་ས་བོན་གྱི་ཆ་ཞེས་གསུངས་བསྡད་ཡ་དེ། ད་སྐུ་གསུམ་སྒྲུབ་བྱེད་ཉེར་ལེན་ཟེར་དུས་འདུས་བྱས་གོ་དགོས་ལ་ཉེར་ལེན་ས་བོན་གྱི་ཆ། ད་དེ་རྒྱུད་བླ་མའི་དེ་བཤད་པ་དེ་རྒྱུད་བླ་མའི་བཤད་པ་དེ་ལ་ཕར་སྦྱར་རེ་ཚིག་དེ་ལ་ཕར་སྦྱར་རེ་ཡིན་ན། ད་རིགས་ཡོད་ཕྱིར་ན་ཟེར་ཡ་རིགས་དེ་ད་དེ་གང་བསམ་བཏང་དགོས་འདུག་བ། དེ་ཚུར་སྦྱར་ཡིན་ན་ནི། དེ་ཡིན་ནི། ཅིག་ག་སོགས་རུ་བ་གི། ད་རང་བཞིན་གནས་རིགས་སྦྱར་དགོས་ཡིན་ན། རྒྱས་འགྱུར་རིགས་ལ་བསམ་བཏང་དགོས་ཡ་ཡིན་ན། འདུས་བྱས་སངས་རྒྱས་ཀྱི་སྐུར་འགྱུར་རུང་ཟེར། བྱས་ཙང་ཀ། དེ་ངས་ཐག་མི་ཆོད། བྱས། ད་དེ་འདྲ་ཡིན་དུས། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ན་རྣམ་པར་གྲོལ་ཟེར་ཡག་གི་ཚིག་འདི་ཚིགས་བཅད་འདི། རྗེ་བཙུན་བྱམས་པ་མགོན་པོའི་མངོན་རྟོགས་རྒྱན་ནང་ལོགས་ལས་ཚིག་འདི་བྱས། རྒྱུད་བླ་མའི་ནང་ལོགས་ལས་ཚིག་ད་ག་རང་རེད་ད། ད་ཚིག་འདི་དོན་དག་འདི་ཕལ་ཆེར་བཀྲལ་སྟངས་འདི། རྒྱུད་བླ་མའི་ཁ་ཐུག་བཀྲལ་སྟངས་གཅིག་དང་། མངོན་རྟོགས་རྒྱན་ཁ་ཐུག་བཀྲལ་སྟངས་མི་འདྲ་གཉིས་ཡོང་གི་མེད་འགྲོ་བསམ་དྲན་པར་ད། ད་འདི་ཡང་ད་ཁ་ཐུག་འགྲེལ་པ་དེ་ཡང་ད་ལྟ་ཡ་མ་བྱུང་བ་མཇལ་ཡ་ཟེར་མ་བྱུང་། ད་ག་ས། དཔེ་ཆ་ཁ་ཤས་ནང་ཡོང་གི་འདུག་བ། ཁོ་བོའི་རྣམ་རྟོག་ལ་ཤར་ཚོད་ཟེར་ཅིག་ཁོ་བོའི་རྣམ་རྟོག་ལ་ཤར་ཚོད། ད་ང་རའི་རྣམ་རྟོག་ལ་ཤར་ཚོད་བྱས་ན་སོ། རྣམ་རྟོག་ལ་ཤར་ཚོད་བྱས་ན། ད་ནི་འདི་ཐད་མ་ཐད་དགོངས་པ་བཞེས་དགོས་རེད། ད་བྱས་ནི། མངོན་རྟོགས་རྒྱན་གྱི་ཁ་ཐུག་ལ་ཡ། དྲི་མ་མ་སྤངས་པའི་སེམས་ཀྱི་ཆོས་ཉིད་དེ་རང་བཞིན་གནས་རིགས་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས། ད་འདི་སེམས་ཀྱི་ཆོས་ཉིད་ལ་ཡ་བྱ། ཤེས་སོང་། རྒྱུད་བླ་མའི་ཁ་ཐུག་ལ་ཡ་འོད་གསལ་བའི་སེམས་དེ་གཙོ་བོ་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས། ཆོས་ཅན་ལ་མར་སྦྱར་ན། ཤེས་སོང་། ད་ཆོས་ཉིད་དུ་སྦྱར་ཡིན་དུས་ཙང་ནས། ཨ་ནི། འདི་ལ་བསལ་བྱ་ཅི་ཡང་མེད་ཟེར་ཡག་གི། བསལ་བར་བྱ་བ་དེ་ག་རེ་ཟེར་ལབ་ན། དགག་བྱ། བདེན་གྲུབ་དེ་བྱས། རིགས་པའི་དགག་བྱ། ལམ་གྱི་དགག་བྱ་མེད་པ་བྱས། རིགས་པའི་དགག་བྱ་བདེན་གྲུབ་དེ་བཞག་ནས། ད་འདི། ངོ་བོ་ཉིད་ཀྱིས་གྲུབ་པའམ། གང་ལྟར་རིགས་པའི་དགག་བྱ་རང་བཞིན་གྱིས་གྲུབ་པ་ཟེར་ཡ་དེ་སྔར་ཡོད་པ་ཅིག་ཕྱིས་གསར་མ་རེད། འདི་ལ། ག་སོགས་ད་ཕུང་སོགས་ཀྱིས་བསྡུས་པའི་དཔེར་ན་བདག་དང་ཕུང་སོགས་ཀྱིས་མཚོན་པའི་ཆོས་འདི་ཐམས་ཅད་རང་བཞིན་གྱིས་སྟོང་བ་རེད། རང་བཞིན་གྱིས་སྟོང་པའི་དགག་བྱ་རང་བཞིན་གྱིས་གྲུབ་པ་དེ་ཡེ་གདོད་མ་ནས་ཡོད་མ་མྱོང་བ་རེད། བྱས་ཙང་དགག་བྱ་རིགས་པའི་དགག་བྱ་སྔར་ཡོད་པ་ཕྱིས་བསལ་བར་བྱ་ཡ་ཡོད་མ་རེད། འདི་ལ་བསལ་བྱ་ཅི་ཡང་མེད། དགག་བྱ་དེས་སྟོང་པའི་ཆོས་ཉིད་དེ། རྣལ་འབྱོར་པས་ཆོས་ཉིད་རྟོགས་ཡོང་དུས་ཙང་ནས་ཆོས་ཉིད་དེ་གསར་དུ་བཞག་པ་ཡིན་མ་རེད། བཞག་པར་བྱ་བ་ཅུང་ཟད་མེད། ད་ཁོ། དགག་བྱ། རིགས་པའི་དགག་བྱ། དེ་ཡེ་གདོད་མ་ནས་ཡོད་མ་མྱོང་བ་ཅིག་དགག་བྱ་དེས་སྟོང་པའི་ད་ཆོས་ཉིད་ཅིག་དེ་བཞིན་གཤེགས་པ་རྣམས་བྱུང་ཡང་རུང་མ་བྱུང་ཡང་རུང་ཆོས་རྣམས་ཀྱི་གནས་ལུགས་ནི་རང་བཞིན་གྱིས་སྟོང་པ་ཡིན་གསུངས་པ་ནང་བཞིན་བྱས་ནས། ཆོས་རྣམས་ཀྱི་གནས་ལུགས་གནས་པ་ཁོ་ནའོ་གསུངས་པ་ནང་བཞིན་བྱས། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་པ། རང་བཞིན་གྱིས་སྟོང་པའི་གནས་ལུགས་ཁོ་རང་ཆོས་ཅན་གྲུབ་ཙམ་ཉིད་ནས་གནས་ལུགས་དེའི་ངང་དུ་གྲུབ་བསྡད་པ་དེ་ཨེ་ནི་དེ་ལྟར་ཡིན་པ་ཤེས་པ་བྱེད་རྒྱུ་རེད། ཡང་དག་ཉིད་ལ་ཡང་དག་པར་མཐོང་བ་ཙམ་བྱེད་རྒྱུ་རེད། བློས་བསལ་བཞག་བྱེད་ཡ་ཡོད་མ་རེད། ཤེས་སོང་ཨ། ད་ཡིན་ན་ད་ ཡང་དག་མཐོང་ན་རྣམ་པར་གྲོལ། ད་དེ་ལྟ་བུའི་ཡིན་ལུགས་མཐར་ཐུག་པ་དེ། ཡང་དག་པའི་ཡིན་ལུགས་མཐར་ཐུག་པ་དེ་མཐོང་བ་ཡིན་ན། ཡིན་ལུགས་ལ་ཕྱིན་ཅི་ལོག་ཏུ་འཛིན་པའི་བློ་ཡི་མ་རིག་པའི་དབང་གིས་བྱུང་བའི་སྐྱོན་ཐམས་ཅད་ལོ། ཨ་ནི་ཕར་ཟད་འགྲོ། ཟད་ཁ་སྐྱོན་ཐམས་ཅད་དག་འགྲོ་གི་རེད། དག་ནས་གྲོལ་བ་ཐོབ་ཀྱི་རེད། ཡང་དག་མཐོང་ན་རྣམ་པར་གྲོལ། ད་དེ་ཆོས་ཉིད་ལ་སྦྱར། ད་རྒྱུད་བླ་མའི་ཁ་ཐུག་ལ་ཡ་ཆོས་ཅན་ལ་སྦྱར་ཡིན་ན། འོད་གསལ་གྱི་སེམས་ལ་སུ་སྦྱར་ཡིན་ན། འདི་ལ་བསལ་བྱ་ཅི་ཡང་མེད་ཟེར་ལབ་དུས། ད་ག་ཚོད་རེད། ལམ་གྱི་དགག་བྱ། གློ་བུར་བ། མ་དག་པའི་ད་དྲི་མ་གློ་བུར་བ་དེ་ཡིན་ཏེ། དྲི་མ་གློ་བུར་བ་དེ་ཡིན་ཏེ། གློ་བུར་བའི་ཚུལ་དུ་ཡོད་པ་མ་གཏོགས། ག་ས། གློ་བུར་བའི་ཚུལ་དུ་ཡོད་པ་མ་གཏོགས། སེམས་ཉིད་ཁོ་རང་ལ་དྲི་མས་བསླད་ཡོད་མ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ལམ་གྱི་དགག་བྱར་གྱུར་པའི་གློ་བུར་བའི་དྲི་མ་དེ་ཡིན་ཏེ། ག་ས། དེ་ཡིན་ཏེ། སེམས་ཉིད་འོད་གསལ་བ་ཁོ་རང་གི་ངོ་བོ་ལ་ཞུགས་བསྡད་པ་ཅིག་མ་རེད། བྱེད་དུས་ངོ་བོ་ལ་ཞུགས་བསྡད་པའི་གློ་བུར་གྱི་དྲི་མ་བསལ་བར་བྱ་ཡོད་མ་རེད། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད་ཟེར་ཙང་ནས་སྟོབས་སོགས་ཀྱི། ད་གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས་ལ་སོགས་པའི་སྟོབས་དེ་ཡིན་ཏེ། ཡུལ་རིག་པའི་ད་པའི་ག་སོགས་རེད། ཡུལ་རིག་པའི་ད་པའི་ག་སོགས་རེད། ཕ་གི་མཐུ་ཕུལ་དུ་བྱུང་བ་ཅིག་རེད་པ་ད། རེད་པ། ཡུལ་རིག་ཡག་གི་ནུས་པ་པའི་མཐར་ཐུག་པ་ཅིག་རེད་པ་ད། གནས་དང་གནས་མ་ཡིན་མཁྱེན་པའི་སྟོབས་ལ་སོགས་པ། འོ་དེ་ཡིན་ཏེ་རྩ་བ་དེ་ཡུལ་རིག་ཡག་ཅིག་གི་གཞི་ཅིག་ཡོད་ཙང་ཡུལ་རིག་གོ་རེད་པ། ད་མི་རྫུ་འཕྲུལ་ཅིག་ཅིག་ཡོང་གི་ཡོད་ན་མ་གཏོགས་གཞི་བུམ་པའི་སྟེང་ནས་གནས་དང་གནས་མ་མཁྱེན་པའི་སྟོབས་སྒྲུབ་ཡག་ཅིག་ཡོད་མ་རེད་པ་ད་ཁོ། སེམས་མེད་བེམ་པོའི་སྟེང་ནས། སེམས་ལྡན་གྱི་སྟེང་ནས་རྣམ་མཁྱེན་སྒྲུབ་དགོས་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་རྣམ་མཁྱེན་དེ་གསལ་རིག་གི་ད་ག་ལ་ཁྱད་ཆོས་ཆགས་འདུག་ད། ཁྱད་ཆོས་སོགས་རེད་ད་ག་ད་གསལ་རིག་གི། གསལ་རིག་ལ་བརྟེན་ནས་བྱུང་བ་ཅིག་རེད་པ་ད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་སྟོབས་སོགས་ཀྱི་ཡོན་ཏན་གྱི་ནུས་པ་རུ་དེ་ནུས་པའམ་ཅིག་ས་བོན་རུ་དེ་ཁོ་ར་གཉུག་མའི་འོད་གསལ་གྱི་སྒང་ལ་རང་ཆས་སུ་ཡོད་རེད། གཞག་པར་བྱ་བ་ཅུང་ཟད་མེད། དེ་སོང་ང་གཞག་པར་བྱ་བ། ཤེས་སོང་ངས། ད་དེ། སྟོབས་སོགས་འགྲུབ། ཡོན་ཏན་རང་བཞིན་ཉིད་ལྡན་ཕྱིར་ཟེར་ད་དེ་དྲི་མ་གློ་བུར་བ་ཉིད་དང་ཡང་རྒྱུད་བླ་མའི་ཚིག་དང་ཡོན་ཏན་རང་བཞིན་ཉིད་ལྡན་ཕྱིར་ཟེར་ལབ་བསྡད་ཡག་གི་ད་ཡོན་ཏན་འདི་དག་དེ་ཚིག་བཞག་ད་ངས་ཚིག་ཏུ་འགྲོ་གི་མི་འདུག་བྱས་ནས་བ་ད། ཡོན་ཏན་རང་བཞིན་ཉིད་ལྡན་ཕྱིར་ཟེར་ཡག་གི་འབྲས་བུ་སྟོབས་སོགས་ཀྱི་ཨ་ནི་ཡོན་ཏན་གྱི་ས་བོན་ནམ་ནུས་པ་རུ་དེ། ག་སོགས་རེད་གི་གཉུག་མའི་ཤེས་པ་དེའི་སྟེང་ལ་རང་ཆས་སུ་ཡོད་པ་རེད་མ་གཏོགས་གསར་དུ་གྲུབ་པ་མ་རེད་ད། འདི་སོང་ཨ། ད་མི་དགེ་རྩ་ཆད་པའི་གང་ཟག་ཅིག་ད་ང་ཚོ་ཁས་ད་ལེན་གྱི་ཡོད་མ་རེད་མ་གཏོགས་གཞན་དཔེར་ན་ཐར་པ་ཆ་མཐུན་གྱི་དགེ་རྩ་ཟེར་ནས་ཅིག་གསར་པ་བཞག་པ་རེད་འདུག་བ། ད་འདིའི་སོར་ཅིག་མེད་པ་བྱས་ཁོ་རང་། སྟོབས་སོགས་ཀྱི་ཡོན་ཏན་དེ་ཡིན་དེ་ཁོ་གསལ་རིག་གི་ད་ནུས་པ་ཡར་མཐར་ཐུག་པའི་གནས་སྐབས་ཅིག་མིན་དུས་ཙང་ནས་དེ་འདྲའི་གི་ཁོ་གསལ་རིག་ངན་ལ་ཕྲ་རགས་ལ་མ་ལྟོས་པའི་གསལ་ཞིང་རིག་པ་དེ་ཤེས་པ་ཁོ་རང་གྲུབ་ཙམ་ནས་ཡོད་བསྡད་པ་ཞིག་མིན་དུས་ཙང་ནས་ཡོན་ཏན་རང་བཞིན་ཉིད་ལྡན་ཕྱིར་ཟེར་འདི་གི་འོ་ད་ཚིག་འདི་བྱས་ནས་ག་ས། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ད་གཉུག་མའི་ཤེས་པ་ཁོ་རང་ལ་ཡ་སྟོབས་སོགས་འགྲུབ་ཡག་གི་ནུས་པ་ཡོད་དེ་ངས་གློ་བུར་བའི་ག་སོགས་རེད་པའི་ལམ་གྱི་དགག་བྱར་གྱུར་པའི་གློ་བུར་བའི་དྲི་མས་ཡེ་ནས་གོས་མ་མྱོང་བ་ཅིག་ཁོ་རང་གི་ངོ་བོ་ལ་དྲི་མས་བསླད་པ་མེད་བསྡད་པ་ཅིག་འོ་དེ་ལྟ་བུའི་ཚུལ་ཤེས་པའི་ཐོག་ནས་དེ་ལ་མཉམ་པར་བཞག་ཟེར་ལབ་པ་ཡིན་ན། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ན་རྣམ་པར་གྲོལ། འདུག་ཟེར་བསམ་བློ་བཏང་པ་ཡིན་ན། ད་གི་ཡ་ད་རང་ཆོས་ཡོངས་སུ་ཤེས་པ་ལས། དེ་ལ་སངས་རྒྱས་སངས་རྒྱས་བརྗོད་ཟེར་ནས་གསུང་ཡ་འདི་དང་འབྲེལ་ཡོང་དུས་ཕལ་ཆེར་སེམས་ཀྱི་སྟེང་གི་རིག་པའི་དགག་བྱ་དགག་བྱས་སྟོང་པའི་ཆོས་ཉིད་དེ་མངོན་དུ་གྱུར་ན་ཐར་པ་ཐོབ་ཐུབ་ཡ། ད་ཆོས་ཉིད་དེ་རྟེན་དུ་གྱུར་པའི་ཆོས་ཅན་དེ་གི་རང་བཞིན་རུ་པས་ད་ག་སོགས་རེད། རང་ཆོས་ཡོངས་སུ་ཤེས་པ་ཟེར་ནས། དེའི་ད་ནུས་པ་རུ་ཁྲིགས་རྩལ་རྫོགས་པའི་གནས་སྐབས་དེ་ཐམས་ཅད་མཁྱེན་པའི་གོ་འཕང་། ད་དེ་ཡང་སློབ་དཔོན་ཀླུ་བྱང་གི་ད་ལས་མཐའ་རྣམ་འབྱེད་ཟེར་ཏེ། སློབ་དཔོན་ཀླུ་བྱང་གི་ལས་མཐའ་རྣམ་འབྱེད་ཕལ་ཆེར་ཡིན་པ་ཡོད། ལས་མཐའ་རྣམ་འབྱེད་ནང་ལ་ཡང་སྣང་བ་རྣམ་གསུམ། སྣང་བ་གསུམ་པོ་དེ་མ་དག་ན། ཅིག་བསྐལ་པའི་བར་ལ་ཡང་ཨེ་ནི་ཅིག་སྦྱིན་པ་གཏོང་བ་དང་ཚུལ་ཁྲིམས་སྲུང་བ་ལ་སོགས་པ་བྱས་པ་ཡིན་ན་ཡང་འབྲས་བུ་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་མ་རེད། སྣང་བ་གསུམ་པོ་དག་པས་ན། ག་སོགས་རེད། ག་རེ། སྣང་བ་གསུམ་པོ་དག་པས་ནི། ད་ངས་ཚིག་ཡང་འགྲོ་གི་འདུག་སྟེ། གང་ལྟར་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཐེ་ཚོམ་མེད་ཟེར་ཞོག་རེད། ད་ཁོ། བྱས་ཙང་ཀ་བ། སེམས་ཀྱི་གསལ་རིག་གི་སེམས་ཀྱི་ག་སོགས་རེད་བི་གེ། གཉུག་མའི་ཤེས་པའི་པའི་རང་ཆོས་པའི་ཡོངས་སུ་རྫོགས་པའི་གནས་སྐབས་ལ་པའི་སངས་རྒྱས་མ་གཏོགས་འགྲོ་ས་མེད་པ་རེད། སྣང་གསུམ་དག་དགོས་འདུག་སྣང་བ་སྣང་གསུམ་དག་དགོས། སྣང་བ་སྣང་གསུམ་དག་པས་ནི་ཐམས་ཅད་མཁྱེན་ཉིད་ཐེ་ཚོམ་མེད་ཟེར་བ། སྣང་བ་སྣང་གསུམ་དག་པས་ནི་ཐམས་ཅད་མཁྱེན་ཉིད་ཐེ་ཚོམ་མེད། སྣང་བ་སྣང་གསུམ་མ་དག་བར་དུ་འོ་ད་ཅིག་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་པའི་བསྐལ་པ་ནས་བསྐལ་པའི་བར་ལ་བསླབ་པ་ཡིན་ན་ཡང་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་མ་རེད་གསུང་དགོས་པ་དང་། བྱས་ཙང་འོ་ད་འདུག་ག་འོ་ད་དེ་འདྲ་ཡིན་པ་ཡིན་དུས་ད་ཨ་ད་དེ། གང་ཞིག་འཁོར་བའི་རྒྱུར་གྱུར་པ་དེ་ཉིད་སྦྱང་བ་བྱས་པ་ལས་དག་པ་དེ་ཉིད་མྱ་ངན་འདས། ཆོས་ཀྱི་སྐུ་ཡང་དེ་ཉིད་དོ་ཟེར་ཡག་གི་ད་ག་སོགས་རེད། ཨ་ད། ད་རྒྱུད་བླ་མའི་ཕལ་ཆེར་བསྟན་དོན་སྙིང་པོ་དེ་ཕལ་ཆེར་འདི་ཡིན་ས་རེད། ད་ཨ་ད་འདི་གི་ཆོས་དབྱིངས་བསྟོད་པའི་ད་རྩ་བ་ད་འདི་ཡིན་པ་རེད། ད་འདི་གི་ཨ་ད་བདེ་གཤེགས་སྙིང་པོ་གསུམ་བཤད་པའི་གསུམ་པ། ཨ་ད་སྐུ་གསུམ་སྒྲུབ་བྱེད་ཉེར་ལེན་ས་བོན་གྱི་ཆ་ཟེར་ད་འདི། ཨ་ད་འདི་གཉུག་མའི་འོད་གསལ་ཞེས་བཤད་དེ་གོ་ར་བ། ད་འདི་ཞིབ་ཕྲ་བཤད་ཡག་འདི། ཨ་ནི་བླ་མེད་ཀྱི་རྒྱུད་སྤྱི་དང་ལྷག་པར་གསང་བ་འདུས་པའི་སྐབས་ནས། ཨ་ནི་གསང་བ་འདུས་པའི་ད་གཞུང་ལ་སྦྱངས་པ་ཡིན་ན་ཨ་ནི་ཤེས་ཐུབ་ཡག་རེད་ཤག་འདི་ཅི་ཞིག་བཤད་ཡག་དེ་གང་ལྟར་འབྲས་བུ་སངས་རྒྱས་ཀྱི་ག་སོགས་པའི་སྐུ་གསུམ་གྱི་གོ་འཕང་ཟེར་ཡག་དེ་ཨ་ན་ང་རང་ཚོའི་འོད་གསལ་གྱི་སེམས་འདིའི་སྟེང་ནས་སྒྲུབ་སྟངས་འདི་ཞིབ་ཕྲ་འདི་ད་སྔགས་བླ་མེད་སྐབས་ནས་བཤད་ཡོང་གི་ཡོད་རེད། ཨ་ནི་གཞི་ནས་ཅིག་ཨའོ་ད་འདི་ཁྱད་མཚར་འདུག་ག་བསམ་པ་ཞིག་དྲན་ཡག་ཞིག་འདུག་ག་འོ་དེ་འདྲས་ཀྱི་ད་ཟབ་གནད་བཞེས་པ་ཡིན་དུས་ཙང་ནས། འབྲས་བུའི་སྐུ་གསུམ་སྒྲུབ་བྱེད་ལམ་དུས་ཀྱི་སྐུ་གསུམ། ལམ་དུས་ཀྱི་སྐུ་གསུམ་ཡོང་ཡག་གི་གཞི་ཡི་སྐུ་གསུམ་ཟེར། མགོན་པོ་ཀླུ་སྒྲུབ་ཀྱི་ད་མན་ངག་རུ་ཕལ་ཆེར་ཡིན་ས་རེད། ས་ང་ཚོ་གཞི་ད་ལྟའི་བོད་དེ་ང་ཚོ་ཉིན་ཞག་61་ནང་ལོགས་ལ་ཡ་གཞི་ཡི་སྐུ་གསུམ་ཟེར་བཤད་ཡོང་གི་ཡོད་རེད། དེ་དང་འདྲ་བ་ཅིག་ཨ་ནི་ཁོ། འོ་ད་ཨ་ནི་ལམ་དུས་ལ་ཡ་སྐུ་གསུམ་སྒྲུབ་ཡག་དེ་ནས་ཡར་ཕྱིན་བྱས་ཨ་ནི་འབྲས་བུ་སངས་རྒྱས་ཀྱི་སྐུ་གསུམ་སྒྲུབ་ཡག་ཟེར་ཅིག་ད་དེ་ཐམས་ཅད་ལ་གཉུག་མའི་ཤེས་པ་དེའི་སྒང་ནས་བསམ་བཏང་ཡོང་གི་ཡོད་རེད། གཉུག་མའི་ཤེས་པའི་སྒང་ནས་ད་ཉམས་ལེན་བྱེད་ཡག་ཅིག་རྩལ་འདོན་བྱས་ཡོང་དུས་འདི་གསུངས་ཡིན་པ། བྱས་ཙང་ད་འོད་གསལ་ཟེར་ཡག་གི་ཚིག་འདི་སྔགས་སྐབས་ལ་སྔགས་བླ་མེད་སྐབས་ལ་ད་ཚིག་འདི་ཞིབ་ཏུ་ཐོན་ཡོང་གི་ཡོད་རེད། མ་གཏོགས་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ནས་འོད་གསལ་ཟེར་ཡག་ཚིག་ཐོན་ཡོང་གི་ཡོད་རེད། ཚིག་གཅིག་པ་རེད་དེ་དོན་དག་དེ་ཕྲ་རགས་ཀྱི་ཁྱད་པར་ད་ཡོད་རེད། དེ་བཞིན་དུ་གཉུག་མའི་ཤེས་པ་ཟེར་ན་ངས་ཞུས་བསྡད་ཡ་དེ་ཕལ་ཆེར་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ནས་གསལ་རིག་གསལ་ཙམ་རིག་ཙམ་དེའི་སྒང་ནས་དགོངས་པ་བཞེས་ཀྱི་ཡོད་རེད། ད་སྔགས་བླ་མེད་ཁ་ཐུག་སླེབས་དུས་ཙང་ནས་གཉུག་མའི་ཤེས་པ་ཟེར་ཙང་ནས་སྣང་གསུམ་འགག་ཚར་བའི་རྗེས་ཀྱི་ད་ཤེས་པ་དེ་ལ་གསུངས་བསྡད་ཀྱི་ཡོད་རེད། ནོ། ད་དེ་ལྟར་ཆོས་ཀྱི་སྐུ་ཡང་དེ་ཉིད་དོ་ཟེར་ནས་གསུངས་བསྡད་ཡག་གི་ད་དེ་ལ་ཡ་ག་ད་ཡེ་ཤེས་ག་སོགས་ལ་གི་ངོ་བོ་ཉིད་ཀྱི་སྐུ་ཆོས་ཉིད་ཀྱི་སྐུ། ཆོས་ཉིད་ཀྱི་སྐུ་ལ་འགྱུར་ཡག་གི་སེམས་བདེན་སྟོང་དེ་བྱས། སེམས་ཀྱི་ཆོས་ཉིད་དེ་བྱས། ད་ཡེ་ཤེས་ཆོས་སྐུར་འགྱུར་ཡག་གི་རྟེན་འོད་གསལ་དེ་བྱས། ད་དེ་གཉིས་པོ་དེ་བློ་ལ་ངེས་པའི་ཐོག་ནས་ད་གཤམ་གྱི་བཤད་པ་དེ་མ། ཨ་ནི་སྐབས་རེ་ཤེས་པའི་སྒང་ལ་སྦྱར་ཡག་འདྲ་བོ་ར། སྐབས་རེ་འོད་གསལ་སྒང་ལ་སྦྱར་ཡག་འདྲ་བོ། སྐབས་རེ་ཆོས་ཉིད་སྒང་ལ་སྦྱར་ཡག་འདྲ་བོ་ད་འདུག་སེ་ཡོང་གི་ཡོད་པའི་བཟོ་ཞིག་འདུག་ད་དེ། ཇི་ལྟར་འོ་མ་དང་འདྲེས་པས་མར་གྱི་སྙིང་པོ་མི་སྣང་བ། དེ་བཞིན་ཉོན་མོངས་དང་འདྲེས་པས་ཆོས་ཀྱི་དབྱིངས་ཀྱང་མི་མཐོང་ངོ་ཟེར། ད་ཆོས་ཉིད་ལ་སྦྱར་ཡིན་ན་ཡང་། ང་རང་ཚོའི་སེམས་བདེན་སྟོང་དེ་སེམས་གྲུབ་ཚུལ་ནས་ཡོད་ཁ་རེད་དེ་ཡིན་ན་ཡང་། ག་ཤོག་རུ་བོད་ཀྱི་བདེན་པར་འཛིན་པའི་བདེན་འཛིན་གྱི་རྣམ་རྟོག་སྟུག་པོ་དེ་གིས་བསྒྲིབས་ནས་མཐོང་གི་ཡོད་མ་རེད། དེ་བཞིན་དུ་ཡེ་ཤེས་ཆོས་སྐུ་སྒྲུབ་ཡག་གི་གཉུག་མའི་འོད་གསལ་དེ་ཡང་ཨ་ནི་གློ་བུར་རྟོག་ཚོགས་ཀྱིས་བསྒྲིབས་ནས་མཐོང་གི་ཡོད་མ་རེད། དཔེར་ན། ག་སོགས་རུ་བོད་ཀྱི་འོ་མའི་ནང་ལ་ཡ་ད་ལྟ་ཨ་ནི་མར་གྱི་སྙིང་པོ་དེ་མར་གྱི་ཡོད་པ་རེད་དེ་ཡིན་ན་ཡང་ཨ་ནི་ཁོ་བོད་ཀྱི་ཟུར་དུ་ད་བོད་ཀྱི་འོ་མ་དཀྲོགས་ནས་ཨ་ནི་ད་མར་ཐོན་ཡ་མ་གཏོགས་ཁོ་ར་འོ་མའི་ནང་ལ་མར་གྱི་སྙིང་པོ་ཡོད་ན་ཡང་ཁོ་མི་མངོན་པའི་བཟོ་ཞིག་བསྡད་བསྡད་པ་དེ་རེད་གསུངས་ཡིན། དེ་ནང་བཞིན་རེད་གསུངས་ཡིན་པ་རེད། ཇི་ལྟར་འོ་མ་རྣམ་སྦྱངས་པས། མར་གྱི་སྙིང་པོ་དྲི་མེད་འགྱུར། དཔེ་དེ་བཞིན་དུ་ཉོན་མོངས་རྣམ་པར་སྦྱངས་པས་བདེན་འཛིན་གྱི་རྣམ་རྟོག་དང་། ད་ག་ནང་བཞིན་གྱི་གློ་བུར་བའི་ཨ་ནི་རྟོག་ཚོགས་དེ་ཡིན་པ་སྦྱངས་པས་ཆོས་དབྱིངས་ཤིན་ཏུ་དྲི་མེད་འགྱུར། འོ་ད་ཡང་སྙིང་ང་རང་ཚོ་ལ་ཡ་སྐུ་གསུམ་སྒྲུབ་ཡག་གི་ནུས་པ་ཡོད་པ་རེད་དེ་ཡིན་ནའི་ད་དེ་ཨ་ནི་གློ་བུར་བའི་ད་དྲི་མས་བསྒྲིབས་བསྡད་ཡོད་རེད། ད་དེ་ཡིན་པ་རེད། ད་དེ་ནས་ཇི་ལྟར་མར་མེ་བུམ་ནང་ནས། ཅུང་ཞིག་སྣང་བར་མི་འགྱུར་བ། དེ་བཞིན་ཉོན་མོངས་བུམ་ནང་ནས། ཆོས་ཀྱི་དབྱིངས་ཀྱང་མི་མཐོང་ངོ་། ཕྱོགས་ནི་གང་དང་གང་དག་ནས། བུམ་པ་བུ་ག་ལྟོས་གྱུར་པ། དེ་དང་དེ་ཡི་ཕྱོགས་ཉིད་ནས། འོད་ཀྱི་རང་བཞིན་འབྱུང་བར་འགྱུར། ཞེས་གསུངས་པ་ནང་བཞིན་གྱི་ད་ ད་ལྟ་ད་རྟོག་ཚོགས་ཨ་ནི་གི་ཕར་བསྒྲིབས་ནས་བསྡད་བསྡད་པ་འདི་ཕར་རིམ་པས་རིམ་པས་རིམ་པས་བྱས་ནས་ཨ་ནི་ཕར་ག་ཞུ་རེད། ཅིག་བདག་མེད་པའི་དོན་ཕར་ཐོག་མར་ཐོས་བྱུང་གིས་ངེས། དེ་ནས་བསམ་བྱུང་གིས་ངེས་ཤེས་ཐོབ། དེ་ནས་སྒོམ་བྱུང་གིས་རིམ་པས་རིམ་པས་རིམ་པས་ཀྱི་མྱོང་བ་ཐོན་ནས་མྱོང་བ་ཟབ་ཏུ་ཟབ་ཏུ་ཟབ་ཏུ་ཕྱིན་པའི་སྐབས་ལ་ཡང་ཨ་ནི་ཁོ་བདེན་འཛིན་གྱི་རྣམ་རྟོག་དེ་ཤུགས་ཆུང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 ་འགྲོ་བསྡད་ཀྱི་ཡོད་རེད། བྱས་ནས་ཨ་ནི་གང་ལྟར་སེམས་ཀྱི་ཆོས་ཉིད་དེ་ཁོས་ཨ་ནི་མངོན་དུ་འགྱུར་ཡ་ཡོང་གི་རེད། རང་མངོན་དུ་འགྱུར་སོགས་ལ་ད་སེམས་ཀྱི་ཆོས་ཉིད་དེ་བས་ད་མངོན་དུ་འགྱུར་ཟེར་གི་རེད། ད་གང་ལྟར་སེམས་ཀྱི་ཆོས་ཉིད་ཕར་ཨ་ནི་རྟོགས་ནས། ཆོས་ཉིད་པས་གསལ་བར་བྱ་བའི་བློ་ལ་གསལ་བར་བྱ་ཡོང་གི་རེད། ཆོས་ཉིད་དེ་ཆོས་ཅན་དེ་ལ་གསལ་གསལ་བ་ཞིག་རེད། དེ་ཡིན་ནའི་ད་བློ་ལ་གསལ་གྱི་ཡོད་མ་རེད་པ། ད་ཆོས་ཉིད་སྒྲིབ་བཞག་རེད་པ། ད་ཨ་ནི་བློ་ལ་ད་གསལ་བར་མངོན་དུ་འགྱུར་ཡ་ཡོང་གི་རེད། རེད་པ། ད་དེ་བཞིན་དུ་ཅིག་ཨང་རེད། ཡིན་པ་འདྲ། ད་དེ་བཞིན་དུ་ཨ་ནི་གཉུག་མའི་འོད་གསལ་གྱི་སྟེང་གི་གློ་བུར་བའི་དྲི་མ་དེ་ཡིན་དེ་ཨ་ནི་ཅིག་མཐོང་སྤང་སྤང་ཡ་ནས་བཟུང་བ་ཅིག་གི་མཐོང་སྤང་ཨ་ནི་སྒོམ་སྤང་བདེན་འཛིན་ཀུན་བཏགས་སྤོང་ཡ། དེ་ནས་བདེན་འཛིན་ས་བོན་ག་རེ་གི་བདེན་འཛིན་ལྷན་སྐྱེས་སྤོང་ཡ། ཨ་ནི་ཤེས་སྒྲིབ་སྐོར་སྐོར་ཚུ་རིམ་པས་རིམ་པས་རིམ་པས་བྱས་ནས་སྤོང་ཡ་ཡོང་གི་རེད་ཅེས་གསུངས་ཡིན་པ་འདྲ། འོད་ཀྱི་རང་བཞིན། འོད་ཀྱི་རང་བཞིན་འབྱུང་བར་འགྱུར། ད་ལམ་དུས་ལ་བྱེད་དེ་ལམ་དུས་ལ་ཡང་། དེ་ནས་གང་ཚེ་ཏིང་འཛིན་རྡོ་རྗེ་ཡི། བུམ་པ་དེ་ནི་བཅག་གྱུར་པ། དེ་ཚེ་དེ་ནི་ནམ་མཁའ་ཡི། མཐར་ཐུག་བར་དུ་སྣང་བར་བྱེད། ད་མཐར་ཨེ་ནི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་སྐྱེས་ནས་ཨེ་ནི་བདེན་འཛིན་བག་ཆགས་དང་བཅས་པ། ད་བདེན་འཛིན་གྱི་བག་ཆགས་ཡིན་པ་ད་ག་ལ་བདེན་འཛིན་གྱི་བག་ཆགས། བདེན་འཛིན་ས་བདུན་པའི་མཇུག་ས་བརྒྱད་པའི་མགོ་ལ་ཡ་ཨ་ནི་བདེན་འཛིན་སྤངས་འགྲོ་གི་ཡོད་རེད། ད་ཉོན་སྒྲིབ་སྤངས། དེ་ནས་དག་པ་ས་གསུམ་གྱི་གནས་སྐབས་ལ་ཡ་ཨ་ནི་བདེན་འཛིན་གྱིས་བཞག་པའི་བག་ཆགས་ཤེས་བྱའི་སྒྲིབ་པ་ཟེར་ཏེ་ད་འདི་གི་གཉེན་པོ་བ་ཨ་ནི་ག་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཁོ་རང་རེད། སྟོང་ཉིད་རྟོགས་པའི་ཤེས་རབ་དཔེ་ཞེ་པོ་ཅིག་ད་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོའི་གྲོགས་དང་བཅས་པའི་ཐོག་ནས་གོམས་ཡོང་དུས་ཙང་ནས་ཨ་ནི་དེ་ག་ཚོད་པའི་ཤེས་སྒྲིབ་ཀྱི་ད་གཉེན་པོ་བྱས་ཡོང་བ་རེད། དེ་ལྟ་བུའི་ད་ཤེས་སྒྲིབ་པའི་ཕྲ་མོའི་ཕྲ་མོ་དེ་ཨ་ནི་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱིས་རེད་པ། ད་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱིས་ཨ་ནི་དངོས་ཀྱི་གཉེན་པོ་བྱས་ནས་དེ་སྤངས་པའི་སྐད་ཅིག་གཉིས་པ་ལ་ཡ་ཨ་ནི་དེ་འདྲ་འདྲ་བའི་ད་ག་ཞུ་རེད། དེ་གི་ག་ཞུ་རེད། ད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་རྒྱུད་ལ་སྐྱེས་ནས་ཨ་ནི་དྲི་མ་མཐའ་དག་སྤངས་ཨ་ནི་ཤེས་བྱ་མཐའ་དག་ལ་ཕར་མཁྱེན་པ་རྒྱས་ཡོང་གི་རེད་གསུངས་ཡིན་པ་འདྲ། ད་བྱས་ན་དེ་བཞག་ད་དོ་དགོང་ཕལ་ཆེར་ཚར་ཡོད། ད་ག་རེ་དོ་དགོང་འདི་ཚར་རེད་མ་ཚར་ནས་སང་ཉིན་ཨ་ནི་འཇིགས་བྱེད་13ཡང་འདི་སྟ་གོན་བྱེད་དགོས་བསམ་དྲན་སོང་། སང་ཉིན་ཞོགས་ཀས་ངས་སྒྲུབ་ཞག་བྱས། ད་སང་གནངས་གཉིས་ཆ་ལོ་ཞོགས་ཀས་ངས་དབང་སྒྲུབ་དེ་བྱས། ཨ་ནི་ཕྱི་དྲོ་སང་ཉིན་སྟ་གོན་བྱས་བྱས། གནངས་དངོས་གཞི་བྱས་བྱས་འདུག་ཟིན། ད་སང་ཞོགས་ཀས་པ་ར་ཡོད་དུས་ཡང་ཁྱེད་རང་ཚོ་ཡང་ཅིག་ཁྱེད་རང་ཚོ་ནང་ཚགས་བགྲོ་གླེང་བྱས་སོགས་ལོ་ཡང་ཅིག་གསལ་བཤད་འདྲ་དགོས་ན། དེ་ཡང་ད་མཁན་པོ་མཁན་ཟུར་དེ་ཡོད་རེད། ད་ཁོ་རང་ཚོ་ནང་ནས་ཡང་ཁྱེད་རང་ཚོ་ད་ཡང་སུ་གདན་འདྲེན་ཞུས་ནས། བྱམས་པ་ཐེག་མཆོག་ཡག་པོ་འདུག་བ། བྱམས་པ་ཐེག་མཆོག་མིན་ན་ཡང་ག་སོག་རེད། སེམས་ནས་ཡང་ད་ཆེད་མངགས་སླེབས་བསྡད་ཡོད་རེད། དཔེ་ཆ་ནི་ཡག་པོ་རེད། ཁོ་རང་ལས་ཀ་ཅིག་ཁུར་ཤེས་རེད། ཡག་པོ་འདུག་གཅིག་བྱས་ན་གླ་ཆ་ཅིག་རག་ཡོད།